ཡ་ད་འགྲོ་ཀུན་རེད་རེད། ད་དེ་ག་ཚ་རེད། སློབ་གྲྭ་དེ་ཡ་དེ་ཆེན་མོ་དེ་ནས་བཤད་ད་དེ་ཡ་ནི། ད་རང་ཉིད་ད་རེས་ད་གིན་ཇི་ལྟ་བའི་རྟེན་བཟང་ལན་གཅིག་ཐོབ་པ་དེ་ནི་ག་རེ་ད་དེ་དོན་མེད་དུ་ཕྱིས་སུ་བ་དང་དེ་ནི་ག་ཚོད་ནི་ཡ་དེ་ནི་ག་ཚོད་ད་རེད་རེད། ད་སྐད་ཅིག་མི་ཚེ་ད་ཕར་བཞག་ད་ལོ་རེ་དང་ཟླ་བ་རེ་བདུན་ཕྲག་རེ་དང་ཨ་ནི། ཉི་མ་རེ་རེ་དང་། ཨ་ནི་ཆུ་ཚོད་རེ་རེ་སྐར་མ་རེ་སྐད་ཅིག་རེ་རེ་བརྒྱབ་ནས་ད་བྱང་ཆུབ་སེམས་ཀྱིས་མ་ཟིན་ན། ད་ངེས་ལམ་གྱི་གཙོ་བོ་ནང་པ་སངས་རྒྱས་པའི་ཆོས། ད་དེ་གཙོ་བོ་སྙིང་པོ་ད། ཐེག་དམན་ཕ་རོལ་ཏུ་ཕྱིན་པའི་ཐེག་པ་མདོ་དང་གསང་སྔགས། ཨ་ནི། ཐེག་ཆེན་གསང་སྔགས་དེ་བྱས། དེའི་སྙིང་པོ་ད་ག་ཚོད་རེད། ལམ་རིམ་ཆེ་སྤྲེའུ་ཆུང་ངུ་སྤྲེའུ་འབྲིང་སྤྲེའུ་ཆེན་པོ། དེའི་གཙོ་བོ་དེ་སྙིང་པོ་དེ་ནི་ག་ཚོད་རེད། ལམ་གྱི་གཙོ་བོ་རྣམ་པ་གསུམ་ངེས་འབྱུང་བྱང་སེམས་ཡང་དག་པར་ལྟ་བ་ད་བྱང་ཆུབ་སེམས་སྒྲུབ་བྱ་ཟེར་ན། འོ་ད་བྱང་ཆུབ་སེམས་ཀྱི་སྐད་ཅིག་རེ་རེ་ལ་ཡིན་ན་ཡང་། ཆུ་ཚོད་རེ་ཆུ་ཚོད་རེ་རེ་བཏགས་ཀྱང་འདྲ། སྐར་མ་རེ་རེ་སྐད་ཅིག་རེ་རེ་ཀྱང་། ཨ་ནི་ལུས་ངག་ཚིག་གི་བྱ་བ་ག་རེ་བྱས་ནས་བྱང་ཆུབ་སེམས་མ་ཟིན་ན། ད་དེ་བྱང་ཆུབ་སེམས་ཀྱིས་ཟིན་པ་ཡིན་ན་ལུས་ངག་ཚིག་གི་བྱ་བ་གང་བྱས་ནས་དེ་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་འགྲོ་བ་རེད། ཨ་ནི་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་རྒྱུ་འགྲོ་བ་རེད། དེ་ཧ་ལས་པ་རེད། དེ་ནི་ཧ་ལས་པ་རེད། བསམ་གྱིས་འདས་པ་རེད། སེམས་ཅན་ཐམས་ཅད་ཕན་གྱི་རེད། གཅིག་ཀྱང་མ་ལུས་པ། དམྱལ་བ་གཅིག་ཀྱང་མ་ལུས་པ། ཡི་དྭགས་གཅིག་ཀྱང་། དུད་འགྲོ་གཅིག་ཀྱང་། མི་གཅིག་ཀྱང་མ། ལྷ་གཅིག་ཀྱང་། ལྷ་མ་ཡིན་གཅིག་ཀྱང་མ་ལུས་པ་ཕན་གྱི་རེད་དེ། ཤུགས་ཆེ་ལ་བརྒྱུད་ནས། སྡུག་བསྔལ་ལས་བྲལ་བདེ་བ་ལྡན་པ་ཕན་གྱི་རེད་བ། སངས་རྒྱས་གོ་འཕང་ཕན་གྱི་རེད་བ། ཧ་ལས་པ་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 ལ། བྱས་ཙང་ད་བྱང་ཆུབ་སེམས་ད་རེད། ད་ང་དང་ང་ཞེས་འདྲ་བ་ད་རེད། ད་འདི་བྱང་ཆུབ་སེམས་འོ་དྲན་ན་ད་བྱང་ཆུབ་སེམས་ན་མི་ན་དེ་བྱང་ཆུབ་སེམས་ཡིན་མ་ཟིན་ནོ་ད་དུ་རེད། ད་ག་རེ་ཟེར་རེད། ཡིད་བཞིན་ནོར་བུ་རིན་པོ་ཆེ། ཡིད་བཞིན་ནོར་བུ་རིན་པོ་ཆེ་གཅིག་མ་རེད། ཡིད་བཞིན་ནོར་བུ་རིན་པོ་ཆེ་ནམ་མཁའ་གང་བ་བརླག་པ་ལས། ཆུད་ཟོས་སོང་བ་ལས་དོར་བ་ལས་གྱོང་ཆེ་བ་རེད། ཡིད་བཞིན་ནོར་བུ་རིན་པོ་ཆེ་ནམ་མཁའ་གང་བ་ཆུད་ཟོས་སོང་བ། ཆུད་ཟོས་སོང་བ་བརླག་པ་ལས་གྱོང་ཆེ་བ་རེད། ཨོ་ཐུགས་སྲས་རེད། བྱས་ཙང་། ཡ་ཡ་ད། ད་ག་ཚོད་ངས་གཅིག་པུ་ནི་ཐར་པའི་གོ་འཕང་ཐར་པའི་གོ་འཕང་ག་ཚོད་ད་རེད། གོ་བ་ལ་ཐར་པའི་གོ་འཕང་ཐར་པ་ཙམ་གྱིས་མི་འགྲིག་པ་ནི། འདས་མ་འོངས་དང་དུས་གསུམ་གྱི་བདེ་སྐྱིད་ཐམས་ཅད་རང་གི་བདེ་སྐྱིད་ཐམས་ཅད་བྱུང་ཙང་ནི། ཡང་སྒོས་དེ་གི་སྐྱེ་བ་ཐོག་མ་མེད་པ་ནས་མར་བྱས་པའི་ཨ་ནི་དྲིན་ཅན་པ་ཞིག་དྲིན་བསྐྱངས་བྱས་རང་ཐོག་མ་མེད་པ་འོ་རང་ལ་བྱིན་གྱིས། ད་དེར་ད་མ་བྱས་པའི་གནས་སྐབས་སུ་འོ་དེ། སྔས་མ་ཡིན་ཞུ་འདི་དྲིན་བསྐྱངས་ཆེན་པོ་དེ་ནི་མ་རེད། འོ་ད་གནས་ཁང་གི་བདེ་སྐྱིད་ཐམས་ཅད་འོ་ད་སེམས་ཅན་གང་བྱུང་དེ་ནི་ ལྟོ་ཆས་ཟ་ཡག་དང་བཏུང་ཡག་དང་ཟ་ཡག་དང་ཐམས་ཅད་དེ་ནི་དེ་གི་ཐམས་ཅད་སེམས་ཅན་གྱི་ལ་བྱུང་ནི་གོས་ལོག་གོན་ཡག་དང་དེ་འོ། འདི་གི་ཐམས་ཅད་དེ་སེམས་ཅན་གྱི་བཀའ་དྲིན་བྱུང་བ་དང་ཐུགས་རྗེ་རེད། བྱས་ཙང་དེ་སེམས་ཅན་འདི་ཐམས་ཅད་དེ་འཁོར་བའི་སྡུག་བསྔལ་རྒྱ་མཚོ་ཆེན་པོ་ལམ་ནས་བཟློག་པའི་སངས་རྒྱས་གོ་འཕང་ཐོབ་པ་ཅིག་རང་གིས་དཀྲིགས་པའི་ཆ། འོ་དེའི་ཆེད་དུ་རང་ཉིད་རྫོགས་པའི་སངས་རྒྱས་གོ་འཕང་ཞིག་ངེས་པར་ཐོབ་པར་བྱ་དགོས། དེའི་ཆེད་དུ་འདི་ངས་བློ་སྦྱོང་། འོ་དེ་ངའི་བསམ་པ་ཞིག་འོ་དེ། གོང་མ་ཀུན་མཁྱེན་རིན་པོ་ཆེ་ཟེར་རེ་བ་ཚར་དང་སེམས་པ་ཞུ་དུས་ནི་ད་བཀའ་གཙང་ཞུ་ཡ་ལ། འོ་འདིར་ད་འདི་ད་མིའི་ལྟ་སྣང་ལ་བལྟས་ཚེ་མི་མཛེས་པ་དང་ཁ་ཚུར་རེད། ཁོ་ཡང་ད་ང་ད་དེ་འདི་རེད། ཁ་ཚུར་རེད་ཞུ་རེད། ད་ང་ཚོ་ཉམས་མྱོང་ལ་ཆོས་རྩ་ནས་ཐོས་མ་མྱོང་བ། ནང་པ་སངས་རྒྱས་པའི་ཆོས་ལྷག་པར་ཐེག་པ་ཆེན་པོའི་ཆོས་རྩ་ནས་ཐོས་མ་མྱོང་བ། རྒྱུ་ནི་མི་ཤེས་པ། ད་ཨེམ་ཆི་དང་ནར་སི་དཔེ་མང་པོ་ཕྱི་རྒྱལ་ལ་རེད། རྒྱ་གར་ལ་རེད། བལ་ཡུལ་རེད། ད་མང་པོ་རང་སྲོག་བློས་བཏང་བྱས་ནད་པའི་ནར་སི་ཁ་ས་དེ་བྷའི་ར་སི་ཡོད་ནད་པ་དེ་ཚོའི་ཆེད་དུ་གཡོག་རྒྱུག་ར། དེ་ཚོ་ལ་ཕ་ཁ་ཚོད་ཕན་ཐོགས་བྱེད་དགོས་ར། བླ་མ་མཁྱེན་ད་དངོས་གནས་དྲང་གནས་ཧ་ལས་པ་རེད། ད་མ་ཤེས་པ་ཆོས་དེ་ཐོས་མ་མྱོང་། ཆོས་ཀྱི་ཐོས་པ་ཉན་རྒྱུ་ནི་མི་ཤེས་ངེས་ལོ་ད་ཁོ་ཚོ་ཚོ་བློས་བཏང་བྱས་ཕན་ཐོགས་བྱེད་དགོས་ར། ནད་པ་ཚོ། ད་དེ་ང་ཚོ་དཔེ་ཆ་ལོ་མང་པོ་ཚེ་གང་ལོ་མང་པོ་དཔེ་ཆ་བལྟས། དཔེ་ཆ་མཁས་པ། ཨ་ནི་མཚན་ཉིད་དཔེ་ཆ་ག་ས། ཨ་ནི་རྩོད་པ་རྩོད་མཁས་པ་དེ་ནི་དཔེ་ཟིན་སྐྱོར། འོ་ད་འགྲེལ་པ་ལྟ་པ་མདོ་སྔགས་གཉིས། འོ་དེ་ནི་ག་ཚོད་རེད། ད་ང་ཞེས་ཟེར་ས། ད་རང་ཉིད་མཁས་པ་ཡིན་ཟེར་ས་དེ་མ་ད། འོ་ད། འོ་དེ་འདྲའི་ནང་དུ་དེ་འདྲའི་ན་ཚ་ཅིག་བྱུང་སོང་ན་དེ་ཚང་མ་ཟེར་ག་མ་རེད། དེ་དང་དེ་འདྲ་བ་དེ་ནི་ད་རེད། དེ་ཀུན་སློང་དེ་ང་དང་ང་ཆེ་འདྲ་བ་ད་དེ་རེད། ད་དཔེ་ཞེ་དྲག་དགོངས་དག་བྱས་བྱས་དེ་རང་ན་ཡ་ཤི་ཡ་ལ་ཞེ་དྲག་མི་ལ་རོགས་པ་བྱེད་གི་ད་ཕར་བཞག་རང་མི་ལ་རོགས་པ་བྱས་ད་ཕར་བཞག་བསམ་ད་ཕར་བཞག་ཨ་ནི་ད་རང་ན་མེད་འཆི་མེད་ཟེར་བའི་པ། བྲོས་ཡག་དེ་བས་བྲོས་ཡག་ནད་པ་འདི་མ་བྲོས་ཡག་བསམ་བཏང་ཙང་། འོ་ད་དེ་འདྲའི་ད་དེ་འདྲའི་ཡོང་གི་རེད་བ། ད་ཙང་ད་ཕྱི་རྒྱལ་དང་བ་རྒྱ་བ་ཡི་དུ་ཡོད་དོ། ཆོས་ཀྱི་ཐོས་མ་མྱོང་བ་ཆོས་མ་ཤེས་པ། པ་རང་སྲོག་བློས་བཏང་ཚེ་བློ་དང་བློ་དང་ཨེམ་ཆི་དང་ནར་སི། ཨ་ནི་ག་ཚོད་རེད། དེ་འདྲའི་ལམ་སང་ཁོང་ཚོ་ཡང་ལམ་སང་ཁོང་ཚོ་གྲོངས་འགྲོ་བ། ན་ཚོ་སྐད་ཆ་ལམ་སང་གྲོངས་འགྲོ་བ་ཤོད་ཁ་ཡིན་འདུག་མང་ཆེ་བ། དེ་ལོ་གཅིག་གཉིས་དེ་འདྲའི་པ་ན་ལོ་གཅིག་གཉིས་དེ་འདྲའི་པས་གུང་སེང་ཁྱོན་ནས་ལོ་གཅིག་དེ་འདྲ་གུང་སེང་རྩ་ནས་མ་རེད་པ། པ་པ་ནད་པ་མང་ཚོགས་ཆེན་པས་གུང་སེང་ཁྱོན་ནས་མ་རེད་པ། ལོ་གཅིག་སོང་བ་དེ་འདྲ་འདུག་བ། ཤི་བས་པས་ཁོ་ར་ཁ་མིན་ཚེ་ཁ་མིན་ཚེ་ཁོ་ར། ཆོས་ཀྱི་ཚང་མ་ནི་ཆོས་ཀྱི་ནི་མ་ཕྱིན་པ། བྱང་ཆུབ་སེམས་ཀྱི་བྱང་ཆུབ་སེམས་ཕན་ཡོན་དང་བྱང་ཆུབ་སེམས་ད་ག་ཚོ་ཡ་བསོད་ནམས་ཁོ་རང་ཡོང་བ་ལ་ཁྱོན་ནས་ཡོང་བ་ད། ཨོ་དེ་འདྲའི་བའི་གོང་ས་ཁྱོན་ནས་མ་རེད་པ། བ་པ་བླ་མ་རྒྱལ་བ་མཁྱེན། ཨོ་དེ་འདྲ་བ་ནི་ལོ་གཉིས་གསུམ་སོང་ཚེ་ནས་གྲོངས་འགྲོ་དེ་མང་དུ་ཨ། ཨེ་ལས། ནད་པའི་རྩ་ལ་འགྲོ་ཐུབ་པ་ཙམ་གྱི་དཔེ་རེད། ཨེ་ལས། ནད་པ་ལ་གཡོག་བྱེད་ཅིང་ནད་པའི་རྩ་ལ་འགྲོ་ཐུབ་བྱ་བ་དང་ད་ག་རང་གི་དཔེ་རང་སྲོག་བློས་བཏང་བྱ་བ་དང་ཧ་ ལས་པ་ཞེ་པོ་ཅིག་རེད། ཆོས་ཀྱི་དོན་ཡང་མ་རེད། བྱང་ཆུབ་སེམས་དང་ག་བ་ག་བྱང་ཆུབ་སེམས་ཐོབ་པ་ལ་བསོད་ནམས་མང་པོ་བསགས་པ་རེད། བསོད་ནམས་མང་པོ་བསགས་པ་མ་བསགས་པ་བྱང་ཆུབ་སེམས་མིང་ཁོ་རང་བཏགས་ཡོད་མ་རེད། དེ་འདྲ། འདི་ཡང་ཚན་པར་བ། བྱས་ཙང་ད་ང་ཚོ་སེམས་ལ་དེ་སོགས་སེམས་ལ་དོ་སེམས་ཀྱི་དྲི་མ་དང་། སེམས་བཟང་མི་བཟང་། ཧ་ལས་པ་རེད། བྱས་ཙང་དེ་འདྲའི། ཨོ་ཟེར་ནས་མ་གཏོགས་དེ་འདྲ་ཧ་ལས་པ་རེད། ཕྱི་རྒྱལ་དང་རྒྱ་གར་དང་ཕ་ཡུལ་ད་དེ་འདྲ་ཧ་ལས་པ་རེད། དངོས་གནས་དྲང་གནས་གནས་ཚུལ་དང་ཨེམ་ཆི་དང་དངོས་གནས་གསོ་བ་བཏང་ཆ་གཞན་དོན་གསོ་བ་བཏང་ཆ་དང་ལས་ཆ་ཧ་ལས་པ་རེད། རེད་ད། བྱས་ཙང་དེ་རེད་དོ། ད་དང་པོ་ནས་ཁོ་ཞེད་སྣང་མེད་པ་བྱས་ཕ་གི་གཞན་གཅེས་པར་འཛིན་བྱས་གཞན་ལ་ཕན་ཐོགས་བྱེད་ཡ་བསམ་བཏང་བྱས། ཨ་ནི་རང་གི་མི་ཚེ་དེ་གཞན་ལ་ཕན་ཐོགས་བྱེད་བསམ་བཏང་བྱས་གང་ལྟར་དུ་བྱས་པས། ཨ་ནི་དང་པོ་ནས་ད་ཞེད་སྣང་བྱུང་ཡོད་རེད། དེའི་བསམ་བློ་དེའི་ཀུན་སློང་བཟང་པོ་དེ་གིས་ནི་ཞེད་སྣང་ཡོད་མ་རེད། ཞེད་སྣང་བྱུང་ཡོད་རེད། ཨ་ནི་ཀུན་སློང་ག་ཚོད་བཟང་ན་ཡང་རང་གི་མི་ཚེ་གཞན་ལ་ཕར་བློས་བཏང་བྱས་གང་ལྟར། བྱང་ཆུབ་སེམས་དཔའི་སྤྱོད་པ་རེད་བ། དེ་རིན་ཆེན་ཕྲེང་བའི་ནང་ལ་ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ། རང་དགར་འགའ་མིན་སྤྱད་བྱ་མཆོག་ད་དེ་ཡང་རྟག་ཏུ་རྟག་ཏུ་རང་དགར་འགའ་མིན་སྤྱད་བྱ་མཆོག་བྱས་ཙང་ནི། སེམས་ཅན་ཁོང་ཚོ་བདེ་སྐྱིད་སྒྲུབ་ཡ་ཆེད་དུ་ས་དེ་ག་འདྲས་བེད་སྤྱོད་བཏང་ངེས་ནས། ག་འདྲས་ཅིག་བེད་སྤྱོད་བཏང་ནས་བདེ་སྐྱིད་ཡོང་ཆེད་བེད་སྤྱོད་བཏང་། ད་ཡང་ཆུ་དེ་ནི་ཁོང་ཚོ་བདེ་སྐྱིད་ཡོང་ཆེད་དུ་ག་འདྲས་བེད་སྤྱོད་བཏང་ངེས་བཏང་། མེ་དེ་ནི་ཁོང་ཚོ་བདེ་སྐྱིད་ཡོང་ཆེད་དུ་ག་འདྲས་བེད་སྤྱོད་བཏང་། རླུང་དེ་ནི་ཁོང་ཚོ་བདེ་སྐྱིད་ཡོང་ཆེད་དུ་ག་འདྲས་བེད། མི་དང་སྨན་དང་སྨན་དུ་ཁོ་རང་དེ་དགོན་པའི་ཤིང་ཟེར་ཡིན་པ་དེ་ཤིང་དུ་བས་ཁོ་རང་ཁ་དེ་ལ་བས་བཀག་སྡོམ་རུ་མེད་པས་གང་འདྲ་ཟེར་གོང་དུ་ལོངས་ཏེ། འོ་དེ་ཡང་མཚམས་མཚམས་མ་ཡིན་པ་རྟག་ཏུ་དུས་རྟག་ཏུ། རང་བསྡད་ནས་འདུག་ནས་གང་དུ་རྟག་ཏུ་འགའ་མིན་སྤྱད་བྱ་མཆོག་གི་ལ་བཀག་པ་དེ་ལ་བས་ཅིག་ཆོག་གམ་གཉིས་ཆོག་གམ་འཛིན་མེད་པ་འགའ་མིན་སྤྱད་བྱ་མཆོག་ཧོ། སྨོན་ལམ་རྒྱག་པ་ན་ཅི་ར་རིན་ཆེན་ཕྲེང་བའི་ནང་ལ། མགོན་པོ་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་དཔའི་སྤྱོད་པ་འོ་དེ། འོ་དེ་ད་དེ་ད་ཁོ་ཚོ་ནར་སི་དང་ཨེམ་ཆི་དེ་ཚོ་ད་དེ་ལོ་མང་པོ་དངོས་གནས་དྲང་གནས་ལོ་གཅིག་གུང་སེང་མེད་ངོ་པ་པ་པ་ད་དེ་ཁོ་རང་ཚོ་ནང་མི་ཡོད་རེད། སྤུ་གུ་ཡོད་རེད། ད་རོ་གུང་སེང་དུ་དགོས་ཀྱི་རེད། ད་དེ་བྱས་ཙང་དེ་ནི་དཔེ་རེད། ད་བྱས་ཙང་། ཧོ། དེ་ཚོ་ད་ཆོས་ཐོས་མྱོང་བ་ཆོས་བཏང་ཐོས་མྱོང་བྱང་ཆུབ་སེམས་སྒོམ་ལ་ཁག་ཁག་པོ་བྱས་ཙང་དེ་འོ་ད་དེ་འདྲ་བྱས་པ་ད་འོ་དེ་རེད། བྱས་ཙང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འོ་དེ་བྱས་ཙང་ད་ང་ཚོ་ད་མི་མཁས་པ་ཚང་མ་ལ་ཞུ་ཡ་མ་རེད། འདི་ཁ་ཚ་ད་འགའ་ཞིག་འགའ་ཞིག་དེ་ད་ཡིན་གྱི་རེད་བ་ད། རེད། རེད་ད། ཕྱག་དཔེ་མཁས་པ་ནི་རྩོད་པ་མཁས་པ་ག་འདྲ་ནི་ད། ཞུ་བྱེད་དེ་བྱས་འཛིན་སྐྱོར་མང་པོ་བྱས་དཔེ་ཆ་སེམས་སྐྱོར། ད་དེ་ནི་ཨ་ནི་སེམས་ཅན་ལ་ཕན་ཐོགས་བྱེད། ད་དེ་ནི་འབར་འབར་སྐྲག་འགྲོ་བྱེད། སོ་སོ་ཤི་ཡ་སྐྲག་འགྲོ་ནི་ཡིན་གྱི་རེད། དེ་གས་པ་རེད། འོ་ད་དེ་རེད། བྱས་ཙང་མི་དེ་ཚོ་མ་དང་པོ་ནས་ད་ཀུན་སློང་དུ་བཅོས་ར་བ། བྱས་ཙང་ཞེད་སྣང་ཆུང་བ་རེད། ག་ཚོད་པའི་ཀུན་སློང་རང་གི་མི་ཚེ་བའི་གཞན་ལ་ཞབས་ཕྱི་ཞུ་ཡ་ལ་ཕར་གཞན་གྱི་བདེ་སྐྱིད་སྒྲུབ་ཡ་ལ་ག་ཚོད་དེ་བྱས་ན་དེ་ཞེད་སྣང་ཆུང་བ་རེད། བྱས་ཙང་ན་ཚ་འགོས་ཡ་དང་ཤི་ཡ་ལ་ཞེད་སྣང་ཆུང་བ་རེད། ཨ་ནི་དེ་ཙམ་གྱིས་ད་ག་ཚོད་ཡོད་ན་དེ་རེད་དེ། ག་ཚོད་མཁའ་འགྲོ་ལགས་ཀྱིས་དེ་གསུངས་འདུག་ཨོ་དེ་དང་ད་འགའ་ཞིག་གིས་ཐུགས་སྨོན་གནང་རོགས་བྱེད་ཟེར། སྨན་ཁང་ནང་ཡོད། ད་ཐུགས་སྨོན་གནང་རོགས་བྱེད་ཟེར་བ་ནི། ད་མི་དེ་དངངས་སྐྲག་ཞེ་པོ་ཅིག་ཡོད་དེ་ན་སེམས་ལ་དངངས་སྐྲག་པའི་ཤི་ཡ་ད་ཅིག་གི་བསམ་བློ་གང་བཏང་མ་ཐུབ་པའི་དངངས་སྐྲག་ཞེ་པོ་ཅིག་ད་མང་པོ་ཅིག་ཡོང་གི་རེད་པ། དེ་ག་རེ་ཟེར་ན། ཆོས་ནི་ད་ནི་ཐོས་མྱོང་ཡོད་མ་རེད། གོམས་འདྲིས་ཡོད་མ་རེད། ཨ་ནི་འཆི་བ་མི་རྟག་པའི་རྟོགས་པ་ནི་རྒྱུད་ལ་སྐྱེ་ཡོད་མ་རེད། ཨ་ནི་ད་དེ་ལ་ཆོས་ག་རང་ཐོས་མྱོང་ཡོད་མ་རེད། སོ་སོ་རང་ཤི་བ་ནམ་རྒྱུན་ཞེ་དྲག་དྲན་གྱི་ཡོད་མ་རེད་མང་ཆེ་བ། ཨ་ནི་དེ་རོགས་པ་དེ་འདྲ་ཤི་བ་མང་པོ་མཐོང་ནས་ཡང་རང་ཤི་བ་དེ་ཞེ་དྲག་དྲན་གྱི་ཡོད་མ་རེད། ད་རང་དེ་ནང་བཞིན་རང་འགྲོ་དགོས་པ་དེ་ཞེ་དྲག་དྲན་གྱི་ཡོད་མ་རེད། འོ་དེ་འདྲ་རེད་ད། དེ་ཁག་པོ་རེད། བྱས་ཙང་བྱས་ད་རང་ཤི་འདུག་ད་རང་ད་བསམ་བློ་ད་ནི་དེ་ད་ག་ཚོད་རེད། རེད་ད། སྐྱེ་བ་སྔ་ཕྱི་མི་འདོད་པ་ཅིག་ཡིན་ན་ཡང་སྐྱེ་བ་སྔ་ཕྱི་འདོད་ཀྱི་མེད་ཟེར་ཁ་ནས་ལབ་ཀྱི་ཡོད་ན་ཡང་ཁོ་གྲུབ་མཐའ་དེ་གསུང་གི་ཡོད་ན་ཡང་ཁོ་ད་མ་ཤི་གོང་དུ་བ་ད་དེ་འཇིགས་སྐྲག་དངངས་སྐྲག་ཆེན་པོ་ཡོང་གི་རེད་བསམ་པ། འོ་དེ་འདྲའི་རང་བཞིན་གྱི་བསམ་བློ་དེ་སྐྱེས་བསྡད་མཁན་དེ་ཡོད་རེད། ང་ཧ་གོ་ཡོད། ང་ད་དེ་མཐོང་མྱོང་། དེ་འདྲའི་ཟེར་མཁན་དེ་འདྲ་མཐོང་མྱོང་། དེ་འདྲའི་རང་བཞིན་གྱི་མི་གཞན་གྱིས་ལབ་མ་ཡོང་ཅིག་ཁོ་རང་རང་བཞིན་གྱི་དེ་འདྲ་ཡོང་གི་རེད་བསམ། ག་རེ་ཅིག་ས་ང་ཚོ་དེ་ང་དེ་འདྲ་ཡོང་གི་རེད་བསམ། འོ་དེ་འདྲ་ད་དེ་ཡང་དེ་ད་ཤི་གི་ང་ཤི་གི་རེད། ད་ང་མགྱོགས་པོ་ཤི་གི་རེད་བསམ་པ་དེ་འདྲ་ཡོང་གི་རེད་བ། དེ་ནང་བཞིན། འོ་དེ་རེད་ཚོར་བ། འོ་དེ་རེད། ཨ་ནི་ད་དེའི་ངན་སོང་ལ་སྐྱེ་ཡག་ག་ཚོད་ད་རེད། ད་ཚོར་བ་ལ་ནི་ཡོང་གི་རེད། ག་ཚད་ཡང་གྲུབ་མཐའ་ཁོ་རང་དེ་མེད་ཟེར་ཅིག་གི་ཁས་ལེན་ཡོད་ནི་རེད་བ། ཡང་རང་བཞིན་གྱི་ཚོར་བ་དེ་ཡོད་ད་ཡོང་གི་རེད། ད་དེ་བྱས་བྱས་ཡང་མ་རེད། ད་ད་ལྟ་ལ་ཚོར་བ་ད་དེ་ཡོད་སོ་སོ་གང་དུ་སྨིན་ད་དང་ནི་མི་ཤེས་པའི་ད། སྡུག་བསྔལ་དངངས་སྐྲག་ད་ཨེ་ལས་སྔོན་ལ་དང་པོ་དེ་གི་ཚེ། རང་གི་ནང་མི་ད་ཤིན་ཏུ་ཆགས་བསྡད་ཚེ་རང་གི་སྐྱེ་དམན་སྤུ་གུ། ཨ་ནི་གང་ལྟར་རང་གི་སྐྱེ་དམན་ཁྱོ་ག་གང་ཡིན་ད་ཕ་མ་དང་ད་ཆགས་བསྡད་ཚེ་ད་རང་སྤུ་གུ་ད་ཁ་བྲལ་འགྲོ་བ། དེ་ལོངས་སྤྱོད་དང་ཁ་བྲལ་འགྲོ་བ་ད་ཁང་པ་ད་ག་ཡིན་ན་ཅིག་ཨ་ནི་རྩ་སོ་སོ་གཅེས་པར་འཛིན་བྱས་སེམས་ཅན་ཐམས་ཅད་ནང་ནས་སེམས་ཅན་ཐམས་ཅད་ཀྱི་ལུས་ནི་རང་གི་ལུས་དེ་ཤིན་ཏུ་གཅེས་པར་འཛིན་གྱི་རེད་བ། འོ་དེ་དང་བྲལ་འགྲོ་བ་ད། བླ་མ་མཁྱེན་བླ་མ་མཁྱེན་བླ་མ་མཁྱེན་ད་ག་རང་གི་ལུས། ཨ་ནི་ད་ནམ་རྒྱུན་རེད་ད་ཅི་ངས་ཞུས་པ་ན་ངན་སོང་སྐྱེ་གི་མ་རེད་བསམ་པ་ཞིག་དྲན་བསྡད་ཀྱི་ནས་ད། འོ་དེ་དུས་ག་ལ་ད་འཇིགས་སྣང་ཆེན་པོ་ཡོང་གི་རེད་བསམ་རེད། ད་དེ་ཞེ་དེ་ག་ཚོད་འཇིགས་སྣང་ཡོད་རེད། དེ་རེད་ད་དེ་ནི་ཨ་ནི་ད་སྐྱེ་བ་སྔ་ཕྱི་ཁས་ལེན་གྱི་དེ་ཚོ་བཤད་མི་དགོས་ར། ཨོ་དུ་སི་རེད། ད་ནི་སོ་སོ་རང་ཐོག་ཏུ་ཧོབ་དེ་གར་བབས་ཙང་ནི་དཔེ་མི་སྲིད་དཀའ་ངལ་ཡོད་རེད་ད། སྐྱབས་འགྲོ་ནང་པ་སངས་རྒྱས་པ་ཡིན་ནའི་ད་སྐྱབས་འགྲོ་དྲན་ཐུབ་ཀྱི་ཁག་པོ་རེད་ད། ནམ་རྒྱུན་གོམས་པ་ཏོག་ཙམ་མེད་ན་སྐྱབས་འགྲོ་ལམ་སང་དྲན་ཐུབ་ཀྱི་མ་རེད། ལམ་སང་ཁག་པོ་རེད་ད། ཅང་དེ་རེད། བྱས་ཙང་དེ་ད་མི་མང་པོ་ཞིག་ད་དངངས་སྐྲག་ཞེ་པོ་ཅིག་འདུག་ཟེར། བྱས་ཙང་དངངས་སྐྲག་ཞེ་པོ་ཅིག་འདུག་ཨ་ནི་དེ་ག་ཚོད་རེད། དེ་ག་ཚོད་རེད། གང་ལ་གསུང་སྟངས་དེ་ད་དེ་ག་ཚོད་རེད། དེ་ཡ་སྟབས་བདེ་པོ་ཅིག་མེད་པ་འདྲ། བྱས་ཙང་འཇམ་པོ་རེད། བྱས་ཙང་ད་དངངས་སྐྲག་མེད་པའི་སེམས་མ་ད་ཞི་ནས་ག་ཚོད་ད་ག་ཚོད་རེད། སྲིན་མ་འཇམ་པོ་རེ་ཡོད་ན་འོ་དེ་ནི་དེའི་ཚི་གུ། མ་ཚི་གུ་དེ་དེ་ཚོ་ནི་དཔེ་ཡག་པོ་ཡོང་འདུག་གསུངས་པ་རེད། ཚེ་ཡག་ཅན་དེ་དྲག་ཡག་དྲག་འོ། དཔེ་ཡག་པོ་ཡོང་འདུག་ཟེར། ཁོ་རང་ཚོའི་སི་ཁེ་ཟེར་དེ་སུ་ན་བྱས་ན་ཡག་པོ་ཞིག་འདུག་ཨོ། བྱས་ཙང་བྱས་ཙང་དེ་རེད། ས་དེ་ག་ལ་ག་པ་རེད། ད་ནམ་རྒྱུན་ཆོས་སྐྱོན་ཐུ་མྱོང་བ་རེད། ཤིང་མ་རེད། ཁག་པོ་ཞིག་ཅིག་རེད། ད་མི་སེམས་པ་བཟང་པོ་སེམས་པ་བཟང་པོ་མི་སེམས་པ་བཟང་པོ་དེ་ཚོ་ཡིན་ན་དྲག་གི་རེད་བ། སེམས་པ་བཟང་པོ་དེ་ཚོ་མི་ག་རེ་ཟེར་རེད། ཞེད་སྣང་ཞེ་དྲག་ཡོང་མ་རེད། ཞིག་ལ་དེ་རེད། རེད། བྱས་ཙང་མི་ཟིན་བྲིས་དཀའ་ངལ་ཆེན་པོ་བས་སེམས་ན་ཇི་མི་དཀྱུས་མ་ནང་བཞིན་དཔེ་དཀའ་ངལ་ཆེན་པོ་ཁ་ཚ། ཨོ་སེམས་ཁྲལ་དྲི་བ་འོ་ཙ་ཙ་ཤ་དེ་ཕན་མི་སོང་བ་རེད། ནི་ག་ཚོད་ནི་ད་སེམས་མ་ག་ཚོད་རེད། འཇམ་པོ་འཇམ་པོ་དྲི་མ་དེ་འོ་ཙ་ཙ་ད་ག་ཚོད་རེད། ཨ་ནི་ཚི་གུ་བྱས་ཚེ་དཔེ་ཞེ་པོ་ཅིག་ཡག་པོ་འདུག་སོང་གསུངས་འདུག་དེ་དག་ནི་ཕན་པོ་ཞེ་དྲག་ངོ་དྲག་དེ་མི་ཚོས་ལབ་དགོས་ས་རེད། བྱས་ཙང་འོ་དེ་རེད་སོང་། མཁའ་འགྲོ་ལ་དགའ་བ་དེ་འདྲས། ཁ་ཚ་རེད། དེ་ཙང་ཁ་ཚ་ཡིན་ལ་ཡིན་པ་ཡིན་ག་དེ། རེད། ད་མིའི་ལྟ་སྣང་ལ་ག་ཚོད་མི་ཞེད་སྣང་ཆེན་པོ་ཚབས་ཆེན་པོ་ག་ཚོད་ཞེད་སྣང་ཆེན་པོ་དེ་ཡིན་གྱི་རེད་པ། ད་དེ་བེར་ན་ཚ་བྱུང་བ་རེད། ད་གང་ལྟར་རང་ལ་ད་དངོས་གནས་བྱས་ན་བསམ་བློ་བཏང་ཐུབ་ན་རང་དངོས་གནས་དོན་དག་ཆེན་པོ་ཞིག་འགྲུབ་པ་རེད། ག་ཚོད་ནི། ད་ག་ཚོད་རེད། སྔོན་སྐྱེ་བ་མང་པོ་ལ་ལས་ངན་མང་པོ་བསགས་བྱ་བ་དེ་ཚེ་འདི་ལ་སྨིན་བྱས། ཚེ་འདི་ལ་སྨིན་མྱོང་འོ་དེ་ཐུབ་པ་བྱས། ད་བསྐལ་པ་མང་པོ་ངན་སོང་སྐྱེ་བ་དེ་མྱོང་མ་དགོས་བྱས་འོ་དེ་རེད། འདི་ཐུབ་པ་བྱས། འོ་དེ་འདྲའི་དེ་འདྲའི་དང་ནི་ཚོ་ནི་ད་བྷའི་རས་ད་བྷའི་རས་འདྲ་ན་དཔེ་རུ་བྷའི་རས་ན་ཡིན་ན་འོ་དེ་གོ་ཆོད་བྱས་ནི་འོ་དེ་འདྲའི་དེ། མ་འདི་མང་པོ་ལ་བའི་བདེ་སྐྱིད། སྐྱེ་བ་མང་པོ་ལ་བའི་བདེ་སྐྱིད་དཔག་ཏུ་མེད་པ་ཡིན་ནོ། དེ་འདྲའི་འོ་དེ་ཙང་དེ་བཀའ་གདམས་དགེ་བཤེས་ཁམས་ལུང་པའི་བཀའ་གསུང་བ་ཉིད་ཁ་སང་ཞུས་ཡིན་པ་དེ། ད་ལྟའི་སྡུག་བསྔལ་གྲངས་མེད་ཀྱང་། སྔར་བྱས་ལས་ངན་ཟད་བྱས་ནས། ཕྱི་མའི་དུས་དང་བདེ་འགྱུར་གྱི། སྡུག་བསྔལ་ལ་དགའ་བ་སྒོམས་ཤིག་ཨང་། སྡུག་བསྔལ་ཕན་ཡག་པོ་ཡོད་པ་ཙམ་འགྲོ་འདི་ཚོ། དེ་རེད། ད་ག་རེ་ཟེར་དགོས་རེད། བྱས་ཙང་ད་ཁ་སང་ད་མ་གཅིག་ཁ་སང་དེ་ཞུ་བ་རེད་དེ། ད་ནང་དུ་རེད། ཡང་བསྐྱར་དེ་རྗེས་བསྐྱར་ནན་བྱེད་ཀྱི་བྱས། དཔེར་ན་ད་ང་ཚོ་ལས་ཀ་བྱེད་པའི་སྐབས་ལ་ཞབས་ཕྱི་ཞུ་སྐབས་ལ་འོ་ནི་སྤུ་གུ་ཆུང་ཆུང་ལ་ཞབས་ཕྱི་ཞུས་ན་རྒན་འཁོགས་ལ་ཞབས་ཕྱི་ཞུས་ན་ད་གང་ལྟར་འོ་དེ་བྷའི་རས་སི་ན་ཚ་ཡོད་པ་དེ། འོ་ད་དེ་ག་ནས་འདི་ད་རང་གི་འདས་མ་འོངས་ད་དུས་ཟིན་གྱི་བདེ་སྐྱིད་ཐམས་ཅད་བྱུང་ཚར་གཅིག་ཡང་མ་ལོག་ད། རྩ་ཆེན་པོ་བཀའ་དྲིན་ཆེན་པོ། རྩ་ཆེན་པོ་བཀའ་དྲིན་ཆེན་པོ། དེ་ཡོན་ཏན་ཡང་རྩ་ཆེན་མ་རེད་དེ། སངས་རྒྱས་ཀྱི་ཆོས་བཀའ་དྲིན་གྱི་ཡོན་ཏན་ཡང་རྩ་ཆེན་མ་རེད། ད་དེ་ཡིན་ཏེ་བཀའ་དྲིན་ཡང་རྩ་ཆེན་པ། ཨ་ནི་ ཤིན་ཏུ་གཅེས་པར་འཛིན་པ་དེ་most dear ཟེར་བ་ཡིན་གྱི་ཐོག་ལ། འོ་རེད། ཨ་ནི་ཡིད་བཞིན་ནོར་རང་གི་འདོད་དོན་ཐམས་ཅད་སྒྲུབ་མཁན་ཡིད་བཞིན་ནོར་བུ་དང་། དེ་ནི་མ་རེད། དེ་དང་ད་ལྟ་ད་ཅིང་ཀུན་སློང་སྐབས་ལ་ཞིབ་ཞིབ་གནང་བྱ་བ་དེ། རང་གི་ཨ་ནི་སྐྱེ་བ་ཐ་མ་ནི་རང་གི་ཕ་མ་སྐྱེ་བ་དེ་ག་ཚ་ལུས་སྦྱིན་པའི་བཀའ་དྲིན། སྲོག་སྐྱོབ་པའི་དཀའ་བ་སྤྱད་པའི་བཀའ་དྲིན། འཇིག་རྟེན་པ་དང་བཅས་པའི་བཀའ་དྲིན། པ་ཅི་ནས་བསམ་གྱིས་མི་ཁྱབ་པ། ད་ཡོང་ས། དེ་ནི་ད་ག་ནང་བཞིན་གྱི་ད་ཅི་ངན་པ་ནང་བཞིན་ཞི་བ་ནང་བཞིན། ཨོ་ད་ག་ཚོད་རེད། རང་གི་གནས་ཁང་ནང་གི་དེ་ནི་རང་བདེ་སྐྱིད་ཡོང་། ཨོ་དེ་ཐམས་ཅད་ནི་བཏུང་བ་དང་བཟའ་བཏུང་གི་བདེ་སྐྱིད་གང་ཐམས་ཅད་འོ་ད་བྱུང་བ་དེ་ནི་འཁོར་ལོ་གི་བདེ་སྐྱིད་གང་། ཨོ་ད་མཚམས་སྦྱོར་བ་ད་དེ་ཡོང་ས་ད་རེད། དེ་ནས་ཁྱེད་ཚོ་དེ་ཨོ་ད་དྲན་བྱས་ད་དེ་ག་ཚོད་རེད། ད་དེ་གང་ཟག་དེའི་ཆེད་དུ་ཨ་ནི་བདག་ཅག་སྟོན་པ་ཤཱཀྱ་ཐུབ་པ། དེ་ག་ཚོད་རེད། སངས་རྒྱས་ཐམས་ཅད་ལས་ཀྱི་བཀའ་དྲིན་ཆེ་བ་ནི་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་རང་ལ་ནི། ཨོ་ད་རེས་ནི་སྟོན་པ་དེ་དག་པོ་སྟོན་པ་ཤཱཀྱ་ཐུབ་པ་ཨ་ནི། ཨོ་ད་བསྐལ་ཆེན་གྲངས་མེད་གསུམ་ཚོགས་བསགས་ཚེ། ག་ཚོད་རེད། ལུས་ཀྱི་ཡན་ལག་དང་ལུས་པའི་སྦྱིན་པ་བཏང་བྱས་འོ་ད་བསྐལ་ཆེན་གྲངས་མེད་གསུམ་དུ་ཕར་ཕྱིན་དྲུག་ཚོགས་བསགས། སྦྱིན་པ་བཏང་ཚུལ་ཁྲིམས་སྲུང་རྫོགས་པ་སྒོམ་ཐུགས་རྗེ་བརྩོན་བསམ་གཏན་གྱི་ཆེར་ཤེས་ར་དེ་གཅིག་མ་ཡིན་པ་ཐེངས་མང་པོ་སྦྱིན་པ་བཏང་ལུས་སྦྱིན་པ་བཏང་། ད་དེ་འོ་དེ་སེམས་ཅན་འདི་ཆེད་དུ་རང་ཞབས་ཕྱི་ཞུ་ས་སེམས་ཅན་འདི་ཆེད་དུ་ཆེད་དྲན་ཆེ་འོ་ད་དེ། ད་སྟོན་པའི་ཁ་ཅིག་ལུང་དྲངས་ཡིན་པ་འོ་དེ་ན་ཆེད་ད། སྟོན་པའི་ཤ་དང་ཁྲག་དང་ཚུལ་བ་བཏང་ཀྱང་། ཆུང་མ་དང་བུ་དང་འོ་ད་པ་པ། འོ་ད་སེམས་ཅན་འདི་ཆེད་འོ་ད། འོ་ད་དེ་འཁོར་བའི་སྡུག་བསྔལ་ལས་གྲོལ་ཡ་དང་སངས་རྒྱས་གོ་འཕང་ལ་འགོད་ཡ་ཆེད་དུ། འོ་ད་བྱས་ཙང་རང་ངས་རང་ཡང་ད་རང་བྱས་ཙང་རང་དེ་འདྲ་རང་ཡང་རང་ངས་མི་བྱེད་པ་བློས་བཏང་བྱས་འོ་ད་བྱས་ཞབས་ཕྱི་ཞུ་ཡ། པ་པ་དེ་འདྲའི་རྩ་ཆེན་པོ་དེ་འདྲའི་ག་ཚོད་གོ་བཟང་པོ། རྩ་ཆེན་པོ་ཞབས་ཕྱི་ཞུ་ཡ་གོ་བ་རག་པ། ཞབས་ཕྱི་ཞུ་ཡ་གོ་བ་རག་པ་ཀྱང་རྩ་ཆེན་པོ། པ་དེ་འདྲའི་གོ་བ་རག་པ་ཧ་ལས་པའི། དེ་འདྲའི་གོ་བ་རག་པ་དང་ཧ་ལས་པའི། དངོས་གནས་རྩ་ཆེན་པོ། དཀོན་པོ། དེ་འདྲའི་གོ་བ་རག་པ། འོ་ད་དེ་ནི་སེམས། ད་དེ་ལས་དགའ་བྱེད་ཡོད་མ་རེད། དེ་ལ་ག་ཚོད་རེད། ཕན་ཐོགས་ཆུང་ཆུང་ཅིག་གནོད་པ་ཆུང་ཆུང་ཅིག་བཀག་ཐུབ། ཕན་ཐོགས་ཆུང་ཆུང་ཅིག་བྱེད་ཐུབ་པ་ཡིན། དེ་ལས་སངས་རྒྱས་བྱང་ཆུབ་སེམས་དཔའ་དེ་ལས་མཉེས་པ་ཅིག་ཡོད་མ་རེད། མཉེས་ཤོས་དེ་རེད། ད་མཆོད་པ་ཡག་ཤོས་དེ་རེད། ད་དེ་ལས་རང་མི་ཚེ་སྐྱིད་པ་ཅིག་ཡོད་མ་རེད། ཕན་པ་ཆེ་ཆེ་བྱེད་ཐུབ་པ་ཡིན་ནའི་དེ་ལས་མི་ཚེ་སྐྱིད་པ་ཅིག་ཡོད་མ་རེད། ད་དེ་རེད་ད། འོ་དེ་རེད་ད། འོ་དེ་འདྲ་བསམ་ད་དེ་ལས་དཔེ་དགའ་ཞིང་སྤྲོ་བཞིན་དུ་དཔེ་སྙིང་ཐག་པ་ནས་དགའ་ཞིང་སྤྲོ་བཞིན་དུ་དཔེ་འོ་ད། ག་ཚོད་རེད། འོ་ད། རང་མི་བྱེད་པ་དེ་ལ་ཕུལ་ཏེ། འོ་ད། ད་ངས་དེ། སྤྱོད་འཇུག་གི་ཚིག་ཅིག་ཡོད་རེད། ད་དེ་ངས་དྲན་མི་འདུག་ད་ན་མགོན་པོ་ཀླུ་སྒྲུབ་ཀྱིས་རིན་ཆེན་ཕྲེང་བར་གསུངས་པ་དེ་ཙམ་མ་ཡིན་པ་ཡང་སྤྱོད་འཇུག་གི་ཚིག་ཡོད་རེད། ས་དང་ཆུ་དང་མེ་དང་ཟེར་ཏེ། དེ་རང་པ་སེམས་ཅན་པ། གཅིག་ལ་གཅིག་ཏུ་གང་ལ་གང་འདོད་པ་དང་། ཧོ་ཡ་གང་མེད་མཛད་རེད། ད་ནི་ཤི་ནས་ཤ་ཟ་ཅིག་ངས་ དེ་སྐྱོན་འདི་སྐྱོན་ན་བསམ་དྲན་ཡག་པོ་ཞེ་དྲག་རེད། འཁོར་བར་འཁྱམས་པའི་དྲིན་ཅན་ཕ་མ་རྣམས། ད་དེ་སུ་ལ་རོགས་པ་བྱེད་མཁན་ནི་འོ་ད་དེ་མི་གཅིག་ནི་འོ་དེ་བྱས་དེ་ཚོགས་པ་ཡིན་ན་ཁ་ཡིན། སྡུག་གུ་འབྱུང་བའི་ཡིད་བཞིན་ནོར་བུ་དང། དངོས་གྲུབ་སྩོལ་བའི་ཡི་དམ་ལྷ་ལྟ་བུ། བརྟེན་ནས་སེམས་ཅན་གཅེས་པར་འཛིན་པ་ནི། བཀའ་གདམས་སྐྱེས་བུ་ཆེན་པོའི་རྣམ་ཐར་ལགས་སོ། དེ་ཧ་ལས་པ་རེད། དེ་འོ་ད་དེ་ཞབས་ཕྱི་ཞུ་གི་རེད། དེ་དང་བཀའ་ཤིན་ཏུ་དྲན་ན་ད་དེ་ལས་དགའ་ཅིག་ཡོད་མ་རེད་ད། དངོས་གནས་དེ་ལས་དགའ་ཅིག་རྩ་ནས་འོ་ད་ཁ་སང་གི་ངོ་ཤེས་ད་ཡིན་པ། དེ་ཁ་ས། འཕགས་པ་ཐོགས་མེད་དང་བཀའ་གདམས་དགེ་བཤེས་དགེ་ཚུལ་ཚིམ་བུ་བ་ལོ་རྒྱུས་བྱིན་པ། སེམས་ཅན་གཅིག་ལ་ཡིན་ན་སྙིང་རྗེ་ག་ཚོད་སྙིང་རྗེ་སྐྱེ་སྙིང་རྗེ་ཚད་མེད་པ་སྐྱེས་པ་ནི་ག་རེ་བྱུང་བ་དེ། ད་རང་དག་ཞིང་ལ་ད་རང་དག་ཞིང་ལ་ཡར་འགྲོ་ཐུབ་བྱུང་རེད་བ། ག་ཚོད་རེད། རྗེ་བཙུན་ཕག་མོ་གི་ཡར་ཤི་མི་དགོས་ལུས་དག་ཡར་ཁྲིད་དག་ཞིང་ཁྲིད་རོགས་དེ་བླ་མ་མཁྱེན་བླ་མ་མཁྱེན་བླ་མ་མཁྱེན། ཨོ་དེ་དེ་དྲན་དགོས་རེད། ཨ་དེ་ཤེས་རྒྱ་ཙམ་མ་བཞག་པ། ཨོ་ད་ལམ་རེད་ལམ་སེང་ལམ་སེང་ལག་ལེན་བསྟར་དགོས་རེད། ཨ་ནི་ག་ས། ད་ངས་དེ་ལུང་ཁ་ཤས་ཀློག་གི་ད་ཕན་གྱི་རེད། ཞིང་ཁ་ཅིག་འགྲིག་འགྲིག་འགྲོ་ཚ། ཞིང་ས་གཤིན་ན་ས་བོན། ཞིང་ས་གཤིན་ན་གང་བཏབ་སྐྱེ་བ་ལྟར། དེ་དྲི་བ་ཞིག་སོང་ད། བསམ་པ་བཟང་ལ་ཡོན་ཏན་འདོད་དགུ་འབྱུང་། བསམ་པ་བཟང་པོ་ཡོན་ཏན་གང་ཡོད་ས་འབྱུང་གི་རེད། གང་འདོད་པ་ས། ཅི་བྱས་ཀྱང་ད་ག་ཚོད་བསམ་པ་བཟང་པོ་ནི་གྲངས་སངས་རྒྱས་གང་ཐུབ་ཀྱི་རེད་བ། བསམ་པ་བཟང་པོ་བྱང་ཆུབ་སེམས་དེ་སངས་རྒྱས་གང་ཐུབ་ཀྱི་རེད་བ། བསམ་པ་བཟང་པོ་ནི་ངོ་རེད། བསམ་པ་བཟང་ལ་ཡོན་ཏན་འདོད་དགུ་འབྱུང་། ཅི་བྱས་བྱང་ཆུབ་སེམས་ཀྱིས་ཟིན་དགོས་ཞེས། གང་བྱས་པ་ནི་བྱང་ཆུབ་སེམས་ཀྱིས་རེད། ཨ་ཏི་ཤ་ཡིས་བཤེས་གཉེན་སྟོན་པར་གསུངས། བྱས་ཙང་ཨ་ཏི་ཤ་ཡིས་འབྲོམ་སྟོན་པ་ལ་གསུངས་པ་རེད། ཨ་ནི་ཁ་ས་ད་འདིའི་ཞོར་ལ་ངས་དེ་ལབ་ན་འགྲིག་གི་འདུག་དེ་བཞིན་ད་ནད་ཀྱི་སྣ་ལ་སྐྱབས་རྗེ་ཁུ་ནུ་བླ་མ་རིན་པོ་ཆེ་བྱང་ཆུབ་རྟོགས་པ་ལ། ནད་ཀྱི་སྣ་ལ་བྱང་སེམས་དགོངས། ནད་རང་ན་ཚ་ད་ལྟ་བ་ར་སེ་ཁ་ཆག་ལ་བྱང་སེམས་དགོངས། བྲོས་མ་འགྲོ། བྲོས་མ་འགྲོ། ན་ཚ་འདུག་ཟེར། བྲོས་མ་འགྲོ་ཟེར། ཞེད་སྣང་མ་བྱེད་ཟེར། བྱང་ཆུབ་ཀྱི་སེམས། ཨ་ནི་ཡིད་མི་བདེ་ན་བྱང་སེམས། ཡིད་མི་བདེ་བ་ཟེར་ན་སེམས་མ་སྐྱིད་པ་དང་། ཞེད་སྣང་མ་བྱེད། བྱང་ཆུབ་ཀྱི་སེམས་སྒོམས། དུ་ཀ་བྱུང་ན་བྱང་སེམས། དུ་ཀ་བྱུང་ན་བྱང་སེམས། འཇིགས་པ་བྱུང་ན་བྱང་སེམས་སྒོམ། འོ་དེ་རེད། ཨ་ནི་བསླབ་བྱ་དཔེ་རྒྱ་ཆེན་ཞུ་ཞུ་ལ། འཇིགས་པ་བྱུང་ན་བྱང་སེམས། ཨ་ནི་དེ་འདི་བྱང་ཆུབ་སེམས་ཀྱི་གདེང་ཀ་བྱང་ཆུབ་སེམས་ཟེར་གྱི་ཡོད་ན། བདེ་པོ་བྱུང་ན་བདེ་པོ་བྱུང་ན་ཡག་པོ་ཡོད་རེད། བྱང་ཆུབ་སེམས་དེ་ཡོད་ན་སྡུག་པོ་བྱུང་ན་དགའ་པོ་ཡོད་རེད། བྱང་ཆུབ་སེམས་ཀྱི་སྡུག་ཅིང་དགའ། ད་བྱང་ཆུབ་སེམས་ཡོད་ན་དེ་གི་སྡུག་པོ་རེ་བྱུང་ན་ཚང་མ་ཡང་སངས་རྒྱས་གོང་དུ་ལམ་ཁྱེར་གྱི་རེད་བ། སངས་རྒྱས་ཚང་མ་རྐྱེན་ངན་ལམ་ཁྱེར་བ། ཨ་ནི་དེ་སེམས་ཅན་ཐམས་ཅད་ཕན་གྱི་རེད་བ། སེམས་ཅན་སངས་རྒྱས་གོང་དུ་ཕན་གྱི་རེད་བ། ཧ་ལས་པ་རེད་བ། བྱང་ཆུབ་སེམས་ཀྱི་སྡུག་ཀྱང་དགའ། བདེ་ནས་ཕན་གྱི་རེད། སྡུག་ཀྱང་ཕན་གྱི་རེད། བྱང་ཆུབ་སེམས་ཀྱི་ཡོད་ཀྱང་དགའ། བྱང་ཆུབ་སེམས་ཡོད་ཞུ་ན། དངུལ་ཡིན་ན་ག་ཡིན་ཡོད་ན་དགའ་བོ་རེད། བྱང་ཆུབ་སེམས་ཀྱི་མེས་ཀྱང་དགའ། ཨ་ནི་བྱང་ཆུབ་སེམས་ཡོད་ན་ཨ་འདི་ག་དངུལ་ཡིན་ན་གང་དངུལ་ཡིན་ན་གང་ཡིན་ན་ད་ག་མེད་ཀྱང་དགའ། མེད་ན་འགྲིག་གོ་དགའ་བོ་མེད་ན་དགའ་བོ། ཁ་ཆེ་ན་བའི་དགའ་བོ། སེམས་སྐྱིད་པོ་དགའ་བོ། བྱང་ཆུབ་སེམས་ཡིན་ན། འགྲོ་ཡང་བྱང་ཆུབ་སེམས་དྲན་བྱ། འགྲོ་གི་ཡིན་ནའི་བྱང་ཆུབ་སེམས་དྲན་དགོས་རེད། བྱང་ཆུབ་སེམས་ཀྱིས་འགྲོ་དགོས་རེད། བྱང་ཆུབ་སེམས་དྲན་བྱས་འགྲོ་དགོས་རེད། སྐུ་ནང་དེ་ཨོ། འདུག་ཀྱང་བྱང་ཆུབ་སེམས་དྲན། འདུག་ཡིན་ནའི་བྱང་ཆུབ་སེམས་དྲན་འདུག་རེད། ཨ་ནི་འགྲེང་ཡང་བྱང་ཆུབ་སེམས་དྲན་བྱ། ནོ་རེ། ཉལ་ན་ཡང་བྱང་ཆུབ་སེམས་དྲན་བྱ། ཉལ་གི་ཡིན་ནའི་བྱང་ཆུབ་སེམས་ཀྱི་བྱང་ཆུབ་སེམས་ཀྱི་སྒོ་ནས་ཉལ་དགོས་རེད། ཨ་ནི་སྐུ་རང་བྱེད་ཨོ། ཨ་ནི་འགྲེང་ཡང་བྱང་ཆུབ་སེམས་དྲན་བྱ། ཡར་ལངས་གི་ཡིན་ནའི་བྱང་ཆུབ་སེམས་དྲན་བྱ་བ་རེད། བྱང་ཆུབ་སེམས་ཀྱིས་རང་དོན་སྒྲུབ། རང་དོན་སྒྲུབ་ཡ་ནི་ཡག་ཤོས་དེ་བྱང་ཆུབ་སེམས་ཀྱི་སྒོ་ནས། རང་དོན་ཡག་ཤོས་དེ་སྒྲུབ་པ་འདི། བྱང་ཆུབ་སེམས་ཀྱིས་གཞན་དོན་སྒྲུབ་དེ་ཤེས་པ་དགོས་ར། གཞན་དོན་མཐར་ཕྱིན་པ་བྱང་ཆུབ་སེམས་དགོས་ར། བྱང་ཆུབ་སེམས་ཀྱིས་འཇིགས་པ་སྤོང་། བྱང་ཆུབ་སེམས་ནི་འཇིགས་པ་སྤོང་། འོ་ད་བྱང་ཆུབ་སེམས་བསམ་བཏང་ཐུབ་ན་ནི་དེ་ག་ད་བྷའི་ར་སི་དེ་གཏོང་འགྲོ་གི་རེད། བྱང་ཆུབ་སེམས་ཀྱིས་འཇིགས་པ་སྤོང་། དེ་ལ་འཇིགས་པ། བྱང་ཆུབ་སེམས་ཀྱིས་གཉེན་པོ་བྱེད། དེ་དང་བྷའི་ར་སི་དེ་གཉེན་པོ། ཨོ། དཀའ་ངལ་ག་རེ་དེ་གཉེན་པོ། བྱང་ཆུབ་སེམས་ཀྱིས་གཉེན་པོ་བྱེད། དང་ཚེ། བདེ་ཚེ་བྱང་ཆུབ་སེམས་དྲན་བྱ། སྐྱིད་པོ་ཡོད་ག་ལ་བྱང་ཆུབ་སེམས་དྲན། སྡུག་པོ་ཡོད་ག་ལ་བྱང་ཆུབ་སེམས་དྲན། སྡུག་ཚེ་བྱང་ཆུབ་སེམས་དྲན་བྱ། ཨ་ནི་ང་རང་ཚོ་ད་ཅིག་ག་ཚད་སྐྱིད་པོ་ཡོད་ག་ལ་བྱེད་ནི་ད་ཅིག་དྲན། ཡང་སྡུག་པོ་ཡོད་ག་ལ་རྒྱུན་ནས་ཆོས་རྒྱུན་ནས་མ་དྲན་པ་བྱས། སྡུག་བསྔལ་ཁོ་རང་དྲན་བྱ་བ་དེ་དེ་བྱེད་འོང་རེད། སྡུག་ཚེ་བྱང་ཆུབ་སེམས། ཡང་སྐྱིད་ཐག་ཆོད་ནས་ཡང་ཆོས་མ་དྲན་པ་དེ་ཡང་ཁོ་རང་བྱང་ཆུབ་སེམས། དེ་མ་ཡིན། བདེ་ན་སྡུག་ན་བྱང་ཆུབ་སེམས་དྲན་རེད། དེ་ཡག་ཤོས་དེ། དགའ་ཚེ་བྱང་ཆུབ་སེམས་དྲན་བྱ། དགའ་བའི་ཚེ། འཆི་བའི་ཚེ་ལ་བྱང་ཆུབ་སེམས་དྲན་བྱ། ཨོ་དེ་ད་ཡག་ཤོས་དེ་རེད་པ། བྱང་ཆུབ་སེམས་དྲན་འཆི་སྟངས་ཡག་ཤོས་དེ་རྒྱལ་བ་རིན་པོ་ཆེས་རྟག་པར་གསུངས་འདུག་བྱང་ཆུབ་སེམས་དྲན་པས་བྱང་ཆུབ་སེམས་དྲན་ན་འཆི་ན་ནི་འཆི་བ་ཡག་ཤོས་དེ་རེད། བྱང་ཆུབ་སེམས་དང་ལྡན་གྱུར་ན། ན་ཡང་ལེགས་ལ་ཤི་ཡང་ལེགས། ན་ནའང་ཡག་པོ་རེད། བྱང་ཆུབ་སེམས་ཡིན་ན་ན་ཡང་ཕན་ཐོགས་ཆེ་རེད། སེམས་ཅན་ལ་ཕན་ཐོགས་ཆེ་རེད། ཨ་ནི་ཤི་ནའང་སེམས་ཅན་ལ་ཕན་ཐོགས་ཆེ་རེད། རང་དུ་ཕར་བཞག་ཐོས་ཀྱང་ལེགས་ལ་སྒོམ་ཡང་ལེགས། ཐོས་པ་བྱས་ན་ཡག་པོ། སྒོམ་པ་བྱས་ན་ཡག་པོ། ཇི་ལྟར་བྱས་ཀྱང་ལེགས་པར་འདྲ། རེད། ད་ན་ན་ཡང་ནི་བྱང་ཆུབ་སེམས་དྲན། དེ་ནི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་འདི་རང་གི་རང་ཐོག་བླངས་དྲན། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་འདི་རང་ཐོག་བླངས་དྲན། སེམས་ཅན་ཐམས་ཅད་ནི་ག་ཚོད་རེད། སྡུག་བསྔལ་རྒྱུ་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བཅས་པ་བྲལ་ནས་སངས་རྒྱས་གོ་འཕང་ཐོབ་པ་འོ་ད་དེ་ཟེར། ཡུལ་གསུམ་དུག་གསུམ་དགེ་རྩ་གསུམ། འདྲེས་བྱེད་མན་ངག་མདོར་བསྡུས་པ། སྤྱོད་ལམ་ཀུན་ཏུ་ཚིག་གིས་སྦྱང་། ད་འདོད་ཆགས་ཞེ་སྡང་གཏི་མུག་གང་དག་སྐྱེས་པ་ཡིན་ནའང་འོ་ད་དེ་དང་དེའི་སྐབས་ལམ་སང་ནི་སེམས་ཅན་ཐམས་ཅད་ཀྱི་འདོད་ཆགས་ཚུར་བླངས་རང་ལ་སྨིན། སེམས་ཅན་ཐམས་ཅད་ནི་འདོད་ཆགས་མེད་པའི་དགེ་བ་དང་ལྡན། ཨ་ཐོབ་ན་ནི་ད་སངས་རྒྱས་གོ་འཕང་བདེ་བ་ཅན། ནི་ཁོང་ཁྲོ་བྱུང་ན་སེམས་ཐམས་ཅད་ཁོང་ཁྲོ་རང་དང་། ཁོང་ཁྲོ་མེད་པའི་དགེ་རྩ་བརྟན་པ་བྱས་ནས་སངས་རྒྱས་གོ་འཕང་ཐོབ་ཟེར། ནི་གཏི་མུག་ཡིན་སེམས་ཐམས་ཅད་གཏི་མུག་དང་རང་དོན་ལ། ནི་སེམས་ཅན་དེ་གཏི་མུག་སྡུག་བསྔལ་མྱོང་ཚར་དུས་རང་གིས་མྱོང་ནི་སེམས་ཅན་གཏི་མུག་དགེ་རྩ་དེ་ཡང་རྫོགས་སངས་རྒྱས་གོ་འཕང་ཐོབ་པ་བྱ། དེ་འདྲ་བྱས་ན་དཔེ་མི་སྲིད་ཡག་ཞེ་པོ་ཅིག་དཔེ་མི་སྲིད་པའི་ཡག་པོ་རེད་པ། བློ་སྦྱོང་ཉམས་ལེན་གྱི། ཡུལ་གསུམ་དུག་གསུམ་དགེ་རྩ་གསུམ་འབྲས་ཀྱི་མན་ངག་མདོར་བསྡུས་པ་སྤྱོད་ལམ་ཀུན་དང་ཚིག་གིས་སྦྱང་། ཨོ་དེ་ད་བློ་སྦྱང་དགོས་ད། རེད། དཔེར་ན་སྨན་འདྲ་ཟེར་གི་ནི་སྨན་ག་ཚོད་ཟེར་ནས་འོ་དེ། དེ་ང་རང་ང་རང་ལ་བཤད། ང་རང་ང་རང་སྨན་མང་པོ་ཟེར་ག་ར་སྨན། ད་ང་རང་ང་རང་ལ་བཤད། ང་རང་ང་རང་ལ་བཤད་མཁན་འདྲ་ཅིག་རེད། འོ་དེ་སྨན་ཟེར་འོ་ད་ངའི་མི་ཚེ་འདི་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཡོང་བའི་ཆེད་དུ་བསགས་ཡོད་བསམ། ཨ་ནི་བྱུང་ན་ནི་སངས་རྒྱས་སྨན་བླ་དྲན། ནི་མཚན་སྔགས་ཁ་ཤས་བགྲང་། སྨན་བླས་བྱིན་གྱིས་བརླབས་པ། འོ་དེ་ནི་ཟེར། དེ་ནི་དེ་ཡང་དེ་side effect་ལ་དེ་འདྲའི་སྨན་གྱི་ཡང་དེ་འདྲའི་ཡོང་སྲིད་རེད་བ། དེ་ཡང་མི་ཚེ་ཕིང་མི་རོ། གང་ལྟར་འདུག་ད། ཨོ་དོན་དག་དེ་རེད་ཅེས་མ་བྱུང་ན་གང་ལྟར་ངས་དེ་མི་ཚེ་སེམས་ཅན་ཐམས་ཅད་ཕན་པའི་ཆེད་དུ་ངས་ཟེར་གི། སྨན་ཟ་བའི་སྐབས་ལ་འོ་དེ་ཅི་ཙམ་བཏང་ན་ཡག་པོ། དེ་ད་ལྟ་ང་རང་ང་རང་ལ་བྱེད་དགོས་རེད། འོ་དེ་དེ་དང་རྟག་པ་དེ་དྲན་དགོས་དེ་ཙམ་ཙམ་ཙམ་དྲན་པ་ཡིན་པ། འོ་དེ་ད་ད་ནང་བཞིན་གྱི་ནི་སྐྲག་ཅིང་བཙོག་པ་བཏང་གི་ནས་ཁོ། བདུད་སེམས་སྒོམ་དེ་ནང་བཞིན་ནི་རང་གི་སྙིང་གའི་ནང་དུ་སེམས་ཅན་ཐམས་ཅད་ཡོད་བསམ་དེའི་སྡིག་སྒྲིབ་ཐམས་ཅད་མར་ཁ་ཤོར་ད་རེད། མར་སྦྱང་བ་ཟེར་ད་དེ་ག་རེ་ན་དེ་ད་འཆི་བདག་གཤིན་རྗེའི་ཁའི་ནང་ལ་མར་སོང་ནས་ཁ་གདངས་བསྡད་པ་དེ་མར་སོང་སྟེ་དེ་བདུད་རྩི་གྱུར་ནས་མར་ཕྱིན་ནས་བདུད་རྩི་གྱུར་ནས་དེ་ལྟར་ཚར་བའི་རྗེས་ལ་ཁ་མར་བཙུམས་ཏེ་རྡོ་རྗེ་རྒྱ་གྲམ་གྱི་རྡོ་རྗེ་རྒྱ་གྲམ་གྱི་ཁ་བཙུམས་ན་ཚེ་ཡང་ཚེ་རིང་བར་ཕན་གྱི་ཞུ་བ། དེ་ག་ད་ང་ཚོ་སྡིག་སྒྲིབ་སྦྱངས་ནས། སྡིག་སྒྲིབ་སྦྱང་མ་སྡིག་སྒྲིབ་སྦྱང་སྒོམ་བཟླས་དེ་འདྲའི་སྐབས་ལ་འོ་དེ་རེད་གསུངས་པ། དེ་སྡིག་སྒྲིབ་པ་དག་མ་ཕྱི་རོལ་དོན་བྱ་བ་དེ་ཚང་མ་ལ་འོ་དེ། ཡ་འཆི་བདག་གཤིན་རྗེ་ཁ་ནང་མར་ཕྱིན་ཏེ་འོ་དེ་དུ་ཁ་མར་བཙུམས་ཏེ་རྡོ་རྗེ་རྒྱ་གྲམ་གྱི་ཐེལ་རྒྱལ་པོའི་སངས་རྒྱས་རྡོ་རྗེ་རྒྱ་གྲམ་ཡིན་གསལ་བཏབ་ཅིང་འོ་དེ་ཚེ་རིང་བར་ཕན། དེ་ལ་སོགས་དོ་དེ། འོ་དེ་ནི་ས་དེ་སྦྱོར་བ། ཨ་ནི་ལས་ཁྲུས་དེ་ལ་ཕྱིའི་ཁྲུས་ནང་གི་ཁྲུས་གསང་བའི་ཁྲུས་དང་། འོ་དེ་བས་སྔགས་ཉམས་ལེན་བྱེད་ག་འདུག་འོ་ཟེར་དུས་ག་ནི་ད་ལྟ་ག་ད་ཟེར་ཀུན་སློང་དེ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཡིན་པ། སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཡིན་པ་ཨ་ནི། ད་མ་འདའ་མ་འདའ་ཡིན་པའི་སྔགས་ཀྱི་ཉམས་ལེན་མ་བྱས་ན་ཡང་ནི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཡིན་པ་དེ། དེའི་ཆེད་དུ་སེམས་ད་རང་གི་ལུས་དེ་སེམས་ཅན་བཏང་ཚར་བ། ངོ་ཚ་བ་བཟུང་སྟེ་ཚེ་ཆེད་དུ་ད་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཡ་ལ་ཨ་ནི་གཙང་མ་བཟོ་དགོས་པ་ཨ་ནི། འོ་དེ་འདྲའི་ད་རེད། ཨོ་ད་རེད། ད་མི་སྔགས་ཉམས་བྱེད་དེ་ད་རེད་ཡོད་རེད་བ། ད་ནི་ཡིད་གསུང་རེད་བ། ཡི་དམ་གྱི་སྒྲུབ་སྐོར་ད། འོ་དེ་ཉམས་ལེན་ཆེད་དུ་ན་གསུངས་པ་རེད་བ། འོ་དེ་དེ། ཨ་ནི། རེད་ད། སྨན་ཁང་ནང་ལ་ག་རེ་ཡིན་ན་ད། སྲོག་བདག་བྱེད་ག་འགྲོ། ག་རེ་བདག་བྱེད་ག་འགྲོ་ཡིན་ད། རང་གི་ལུས་དེ་སེམས་ཅན་བཏང་ཚར་བ། དེ་དང་སེམས་ཅན་གྱི་ཆེད་དུ་དེ། སེམས་ཅན་གྱི་ཆེད་དུ་རང་གི་ཆེད་དུ་མ་ཡིན་པར་སེམས་ཅན་གྱི་ཆེད་དུ། ད་འོ་དེ་ལུས་དེ་ད་སོ་སོ་ཡ་ད་ག་རེ་ནས་ད་སྨན་བཅོས་ག་རེ་བྱས་ན་འོ་ད་སེམས་ཅན་གྱི་དོན་དུ་འོ་དེ་རེད་བསམ་པ་ཡོད་ན་དཔེ་ཡག་པོ་འདུག་ཨ། ནམ་རྒྱུན་དེ་འདྲའི་ང་ཚོ་ད་ང་རང་ལས་བྱེད་པ་དེ་ད་ད་གོ་ཆེན་ཐུབ་པ་དེ་རེད་ཆེན་ཐུབ་པ་ཡིན་ན་དཔེ་ཡག་པོ་འདུག་ཨ། ཨ་ནི། དེ་ག་ཚ། ཨ་ནི་ག་ཚོད་རེད། འོ་རེད། སྤྱོད་འཇུག་ནང་སོང་ན་ཡང་སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ། དཔའ་ལ་བརྟེན་ནས་འཇིགས་པ་ཆེན་པོ་སྟེར། གང་ལ་བརྟེན་ནས་ཡུད་ཀྱིས། གང་ལ་བརྟེན་ནས་ཡུད་ཀྱིས་གྲོལ་བར་འགྱུར། ཡུད་ཀྱིས་གྲོལ་གྱུར་པ། དེ་ལ་བག་ཅན་རྣམས་ཀྱིས་ཅིས་མི་བསྟེན། ཨ་ནི་ཁ་མ་འདི་ར། སྡིག་པ་དེ་ད་སྡིག་པ་ཧ་ལས་པའི་སྡིག་པ་ཚབས་ཆེན་པོ་དང་། ཨ་ནི་བྱང་ཆུབ་སེམས་དཔའ་བསྟེན་ནས་ད་དེ་མི་ད་ནུས་པ་ཆེན་པོ་དེ་ལ་བརྟེན་ནས་ད་དེ་བས་རང་སྲོག་བཅད་ཡ་ད་དེ་གི་ག་རེ་དེ་ཡིན་ན་དེ་ལ་གྲོལ་འགྲོ་བ། གང་ལ་བརྟེན་ནས་ཡུད་ཀྱིས་གྲོལ་གྱུར་པ། དེ་ལ་བག་ཅན་དེ་ནང་བཞིན་ད་དེ། ཨོ་དེ་སྡིག་པ་སྟོབས་ཆེན་པོ་དཔེ་དཔེ་དུ་ཨོ་དེ་བྱང་ཆུབ་སེམས་བསྟེན་ནས་གྲོལ་གྲོལ་འགྲོ་ར། ཨོ་དེ་ལ་བག་ཅན་རྣམས་ཀྱིས་ཅིས་མི་བསྟེན། ཨོ་དེ་ཉིད་དོན་ལྡན་མེད་བཞིན་སྡིག་ཅན་རྣམས། སྐད་ཅིག་གཅིག་གིས་ངེས་པར་སྲེག་པར་བྱེད། ཨ་ནི་བྱང་ཆུབ་སེམས་རེ་ཉམས་ལེན་བྱས་པ་ཡིན་ན། འཛམ་གླིང་སྟོང་འགྲོ་དག་ལ་དོན་ལྡན་མེད་རེད་བ། ཨ་ནི་དེ་དེ་ནང་བཞིན་ཨ་ནི་སྡིག་པ་ཆེན་པོ་ཤུགས་དེ་ཚོ་ནི་སྐད་ཅིག་གཅིག་ལ་བྱང་ཆུབ་སེམས་དེ་ནི་སྐད་ཅིག་ལ་སེལ་འགྲོ་དགོས་རེད། སྡིག་པ་དེ་སྐད་ཅིག་ལ་མེད་ཅིག་དགོས། དེ་ཡི་དཔག་ཏུ་དེ་ཡི་ཕན་ཡོན་དཔག་ཏུ་མེད་པ་ཡང་། བྱམས་མགོན་བློ་དང་ལྡན་པས་ནོར་བཟང་བཤད། ནི་དེ་འདྲ་མྱང་འདས་ཐར་པ་ཆེན་པོའི་མདོ་ལས། མྱང་འདས་ཐར་པ་ཆེན་པོའི་མདོ་ལས། ངན་སོང་གསུམ་དུ་ལྟུང་ངེས་ཀྱང་། ངན་སོང་ད་ཐར་པ་ཆེན་པོའི་མདོ་ལས་ག་རེ་གསུངས་ན། ངན་སོང་གསུམ་དུ་སྐྱེ་ངེས་ཅིག་ཡིན་ནའི་སྐྱེ་བ་ངེས་པ་ཅིག་ཡིན་ནའི། བྱང་ཆུབ་སེམས་སྐྱེས་པས་ན། བྱང་ཆུབ་སེམས་ད་དངོས་སུ་ད་ཅང་ཅང་བྱང་ཆུབ་སེམས་བཅོས་མ་ཚུན་ཆད་ཅིག་ཡ་ག་ཚོད་སྐྱེ་ཐུབ་པ་ཡིན་ན། དེ་དེ་མ་ཐག་ཏུ་སྦྱང་གི་རེད། བྱང་ཆུབ་སེམས་དེ་འཕྲལ་དུ་སྦྱངས། ཨ་ནི་ངན་སོང་ལྟུང་བའི་སྡིག་ཡོད་ཀྱང་། ངན་སོང་གསུམ་ལ་ལྟུང་བའི་སྡིག་པ་ག་ཚོད་ཡིན་ནི་རེད་བ། ཡོད་ཀྱང་སྡིག་ཡོད་ཀྱང་མགོ་བོ་ན་བ་ཙམ་གྱིས་སྦྱངས། མགོ་བོ་ན་བ་ཙམ་གྱིས་ཨ་ནི་ངན་སོང་ལྟུང་བའི་སྡིག་པ་དཔག་ཏུ་མེད་པ་ཡོད། སྡིག་པ་ཚབས་ཆེན་པོ། འོ་དེ་བྱང་ཆུབ་སེམས་ཀུན་སློང་བཅོས་པས་ནི་ཅིག་ལུས་ངག་སོགས་བྱ་བ་གང་ལ་སེམས་ཅན་དུ་བྱ་ཆོག་ར། འོ་དེ་ངན་སོང་ལྟུང་བའི་སྡིག་པ་ཆེན་པོ་ཅིག་ཁོ་མགོ་ན་བ་ཙམ་གྱིས་དྭངས་འགྲོ་གི་རེད། མགོ་བོ་ན་བ་ཙམ་གྱིས་དྭངས། འོ་དེ་ཤེས་དགོས་རེད། སྔོན་སྟོན་པ་ཝཱ་ར་ཎ་སི་རེད། སྔོན་སྟོན་པ་ཤཱཀྱ་ཐུབ་པ་ཝཱ་ར་ཎ་སི་ཡོད་དུས་ག་ལ། བུ་མོ་ཡིན་རྒྱུ་བུ་རེད། དེ་ལ་བུ་མོ་ཞིག་མིང་བཏགས། སྤུ་གུ་མང་པོ་གྲོངས་ན་ཨ་ནི་དེར་བུ་མོ་མིང་བཏགས་འདུག་གོ། དཔེར་ན་ངའི་ཨ་མ་ལ་སྤུ་གུ་མང་པོ་སྐྱེས་བྱས་བུ་མང་པོ་སྐྱེས་བྱས་གྲོངས་རེད་ས། ཨ་ནི་བུ་གཅིག་ལ་སྟོན་པའི་དབུ་ནང་བཞིན་བྱས་ཏེ་གཙུག་ཏོར་ཡང་ཞིག་སྐྱེས་པ་དང་། ཨ་ནི་ཕྱིར་རྒྱུ་ཚེ་འདས་ས་མ་རེད་གྲོངས་ཟེར། ཨ་ནི་དེ་བྱུང་ད་ང་བསམ་གཏན་བསམ་གཏན་ལབ་དོ་ཡ་སྐྱེས་པ་རེད། བྱས་ཙང་ཨ་ནི་ད་དེ་མིང་ལ་ཡ་ཀ་མི་སྒྲོལ་མ་ཟེར་བཏགས་པ་རེད། ཀ་མི་ཀ་མི་ཟེར་ན་ག་ར། ག་ར་ཟེར་མིང་བཏགས་པ་རེད། ཀ་མི་སྒྲོལ་མ་ཟེར། ཀ་མི་ཟེར་ག་ར་རེད། བྱས་ཙང་ཁོ་ད་དེ་ནམ་རྒྱུན་ཁ་ཐོར་དེ་རེད། རེད་ད། ནམ་རྒྱུན་ད་དམག་རེ་བརྩི་གི་རེད་པ། བྱས་ཙང་ནི། རེད། རིགས་དམག་རེ་བརྩི་གི་རེད་པ། བྱས་ཙང་ནི་དེའི་མིང་དེ་བཏགས་པས་ནི་མོ་རང་སྲོག་བསྡད་པ་རེད། རྗེས་མ་ད་ཨ་མའི་ད་ནང་གི་ནང་ཟེར་མཁན་དེ་ངག་དབང་བསམ་གཏན་བྱས་ན། ཨ་ནི་ངག་དབང་བསམ་གཏན་ཨ་ནེ་མ་བྱས་པ་ཅིག་གཞན་པ་ཚོ་ཨ་ནེ་བྱས་ན་ངག་དབང་བསམ་གཏན་ཨ་ནེ་མ་བྱས་ནང་ཟེར་མཁན། རྗེས་མ་སྐྱབས་རྗེ་ཁྲི་རིན་པོ་ཆེ་གིས་ཐ་མའི་དགོན་པ་སླེབས་བྱས་ཕེབས་བྱས་ནི་ངག་དབང་བསམ་གཏན་ཡར་ཕྱིན་བྱས་ཨ་ནེ་སྒྲུབ་ཀྱི་བསྡད་པ་རེད། འོ་ཐུགས་ཆེ་བ་རེད། ཨ་ནེ་ཆགས་ཐུགས་ཆེ་བ་རེད། ཨ་མའི་བདག་པོ་མ་རེད། ཨ་ཐུགས་ཆེ། འོ་ཐུགས་ཆེ་བ་རེད། ཨ་ནི་ཁ་སང་བྱས་ཙང་ཀ་མི་སྒྲོལ་མ་ཟེར་ཏེ་ཀ་མི་ག་ར་ཟེར་གོ་རེད། འོ་དེ། བྱས་ཙང་བུ་མོ་མཛའ་མོ་མཛའ་མོ་ཟེར་ནི་བུ་རེད། མིང་ལ་བུ་མོ་མཛའ་མོ་ཟེར་རེད། སོ་དེ་རྫ་བཟོ་མཁན་ལ་མི་འགྲོ་བའི་རྫ་བཟོ་མཁན་གྱི་སྐྱོ་བ་ཅིག་མི་འགྲོ་ག་མེད་ཅིག་མོ་རང་སྟོན་པའི་རྣམ་ཐར་ཅིག་ད་བུ་མོ་མཛའ་མོ་ལ་སྐྱེ་དུས་ག་ལ་སྐྱེ་བའི་སྐབས་ལ། དེའི་རིང་ལ་ད་འདི་རེད་བ། ངའི་ཕ་གི་ཚོང་ག་རེ་བྱེད་ག་ན་དེ་རྒྱག་གི་ཕ་དེ་རྒྱ་མཚོའི་ནང་ལ་ནོར་བུ་ལེན་ག་བྱས་ཏེ་གྲོངས་ཡིན་ཟེར་བ། བྱས་ཙང་ཨ་ནི་ཕ་གི་ཚོང་ག་རེ་བྱས་འདི་ཡིན་ཟེར་ནི་དང་པོ་དུ་བ་ཨ་མའི་ད་ཤིང་བཙོང་བ་རེད། རྩྭ་བཙོང་རྩྭ་ཤིང་བཙོང་བྱས་ཏེ་གསེར་ཐང་བྱུང་བ་ད་ཨ་མ་ལ་སྤྲད། རྩྭ་བཙོང་བྱས་རྩྭ་གི་ག་ཚ་གསེར་ཐང་བྱུང་བ་ད་ཨ་མ་ལ་སྤྲད། འོ་དེ་བྱས་པ་རེད། རྗེས་མ་ད་མི་ཚོས་པ་ཕ་དེ་མཚོ་ལ་དེ་མཚོའི་ནང་ལ་ཡིད་བཞིན་ནོར་བུ་དེ་འོ་ད་ཧ་གོ་མི་འགྲོ་བ་དེ་ནི་དེ་འགྲོ་གི་ཕྱིན་ནས་ནི་ཨ་མས་མ་འགྲོ་ཟེར་ནས་འགྲོ་གི་ཕྱིན་ཏེ་ཨ་མའི་མགོ་ཨ་མའི་རྐང་པ་འཇུས་བྱས་ཏེ་བུ་མོ་མཛའ་མོ་ཟེར་ཏེ་རྐང་པ་འཇུས་བྱས་མ་འགྲོ་ཟེར་ཨ་མའི་རྐང་པ་ལ་རྡུང་རྡེག་གཞུས་ཟེར། ཟ་བ་རྐང་པ་མ་རེད། ཨ་མའི་མགོ་བྱས་ཙང་འོ་དེའི་རྣམ་སྨིན་འདི་གིས་ནི་རྡུང་རྒྱག་གཞུས་བྱས་ནི་མ་ཕྱི་ལ་ཕེབས་འདྲ། བྱས་ཙང་མཚོའི་སྒང་ལ་ཕེབས་བྱས་ཕེབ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 ས་བྱས་ནི་གླིང་ཕྲན་གཅིག་གི་ནང་ལ་པའི་ཁང་པ་པ་ཐོག་ས་མང་པོ་ཡོད། དེ་ནས་དེ་པའི་ལྷ་ཡི་ཁང་བཟང་། དེ་ནས་ལྷ་མོ་མང་པོ་པའི་ཚང་མས་དེ་རུ་བྱས་པའི་ཆུ། དེ་ཡང་ཕྱིན་ཏེ་ཡང་གླིང་ཕྲན་གཅིག་ཏུ་ཡང་དེ་ལྷ་ཡུལ་ལྷ་ཡུལ་ནང་བཞིན་པའི་ཁང་བཟང་ཞིག་དེ་ནས་བུ་མོ་ཞིག་ཁང་དེ་ནས་དེ་རུ་བྱས་སོང་། དེ་འདྲའི་ཐེངས་མ་གཉིས་གསུམ་དེ། དེ་ནས་ད་ཁ་ཚིག་དེ་ལས་ཀྱི་འབྲས་བུ་དེ་ར། ཚེ་འདི་ལ་ད་ཨ་མ་ལ་ད་གསེར་སྦྲང་བྱུང་བ་དེ་ཚོ་རྩྭ་བཙོང་ཤིང་བཙོང་དེ་ཚེ་ཨ་མ་སྤྲད་བཞག་པ་འོ་དེའི་འབྲས་བུ་ལ། ད་དེ་ཕ་མ་ལ་ཞབས་ཕྱི་ཞུ་ཡ་དེ་རེད། ད་ཕ་མ་ལ་ཕན་ག་ཐོགས་ན་དེ་དཔེ་ནུས་པ་ཆེན་པོ་བསོད་ནམས་བསགས་དེ་དཔེ་ནུས་པ་ཆེན་པོ་དཔེར་ན་དེའི་ནུས་པ་ཆེན་པོ་ཡོད་ག་ད་ཚེ་དེ་ཚེ་ད་ག་རང་ལ་སྨིན་དགོས་རེད། དེའི་འབྲས་བུ་བདེ་བ་དེ། དེ་རྫོགས་པ་དང་མ་རེད། སྨིན་ཡ་དེ་ད་ག་རང་ལ་སྨིན་དགོས་རེད། བྱས་ཙང་རྒྱུ་བསགས་པ་དེ་ད་ག་རེད། ཚེ་ད་ག་རང་ལ་རེད། འབྲས་བུ་སྨིན་པ་དེ་འབྲས་བུ་བདེ་སྐྱིད་སྨིན་པ་དེ་ཚེ་ད་ག་རང་ལ་མཐོང་དགོས་རེད། ད་མཐོང་ཆོས་མྱོང་འགྱུར་ལས། ལས་སུ་མིན་ནི་སྦྱོར་བ་རེད་དེ་མཐོང་ཆོས་མྱོང་འགྱུར་ལས་ཟེར་བ་དེ། ལས་འབྲས་གཞན་ལ་མྱོང་འགྱུར་ལས། ག་ད། ཁྱོད་དོན་འགྱུར་ལས་དང་། སྐྱེ་གནས་ཅན་ལ་མྱོང་འགྱུར་གྱི་ནི། འདི་ཅི་བར་དེ་ཡང་དྲན་མ་སོང་། བྱས་ཙང་། ཨོ་དེ་བྱུང་རེད། དེ་ནས་ད་གླིང་ཕྲན་གཅིག་ལ་བས་ལྕགས་གླིང་ཕྲན་ནག་པོ་དེ་ག་ཚོད་རེད། ལྕགས་ཀྱི་དེ་རེད། མཐའ་ལ་རི་དེ་རེད་ནག་པོ་དེ་རེད། ཨོ་ད་དེ་ལས་ཀྱང་དེ་ད། དེ་ཡ་ག་ཚོད་རེད། བི་ཀའི་མི་གཅིག་ག་ཚོད་རེད། ཀླད་པའི་ལྕགས་འཁོར་ལོ་ཞེ་པོ་ཅིག་ཀླད་པ་ལ་བསྐོར་ཏེ་སྡུག་བསྔལ་ཞེ་པོ་མྱངས་བསྡད་པ་གཟིགས་པ་རེད། དེ་ད་ཁོ་རང་གི་དེ་འོ་དེ་ཁོ་རང་སྟེང་དུ་མི་ཆོག་སོང་ན། ཨོ་དེ་ཨ་ནི་ད་ཡིན་རྒྱུ་ད་ལས་ཀྱི་ཉག་ཏུ་ཨ་མ་ལ་དུང་ད་ཨ་མའི་སྐོར་དུང་ཞོ་དེ་ད་ལྕགས་ཀྱི་འཁོར་ལོ་ཨོ་དཔེ་ཆེན་པོ་ཨོ་དེ་འཁོར་ལོ་དེ་ད་མོ་རང་ཁོ་རང་གི་བུ་མོ་ཙམ་བུ་མོ་ཙམ་ཁོ་རང་གི་སྒང་ལ་འཁོར་ཡོད་པ། ཨ་ནི་དེ་སེམས་ཅན་ཐམས་ཅད་ཀྱི་དེ་འདྲའི་གི་ད་དེ་འདྲའི་གི་ལས་བསགས་པ་དེ་བ་དེ་འབྲས་བུ་དེ་ཁོ་རང་སྨིན་པར་ཤོག་ཟེར་སྨོན་ལམ་རྒྱག་ཡོང་། འོ་དེ་སྨོན་ལམ་རྒྱག་དེ་དེ་མ་ཐག་ཏུ་ལམ་སང་ནི་འཁོར་ལོ་དེ་ཡར་འཕགས་བྱས་ཁོ་རང་དབུ་དེ་ནས་ཡར་དུ་འཕགས་བྱས་ལམ་སང་ཡར་འཕགས་བྱས། ཨ་ནི་ཁོང་ཨོ་ག་རེ། དེ་ཡར་འཕགས་བྱས་ནི་ག་རེ། སུམ་རྟགས་སོགས་ལ་སྐྱེས་པ་ཡིན་ན་ག་ཡིན་ན་ལྷ་ཡུལ། ཨོ་དེ་ཡོད་ལོ་རྒྱུས་ཡོད་རེད། ལམ་སང་ཁོ་བྱང་སེམས་བཟང་པོ་དེ་ཨ་ནི་སེམས་ཅན་ཐམས་ཅད་ད་ལས་དེ་སྡུག་བསྔལ་མྱངས་དེ་ང་ལ་སྨིན་པར་ཤོག་དེ་ལམ་སང་དེ་མ་ཐག་ཏུ་ནི་ཡར་འཕགས་རེད། བྱས་ཙང་ནི་དེ་ནས་སོང་ཙང་དེ་ང་ཚོ་ན་ཚ་བྷ་རི་སི་ལ་སྦྱར་ནས་ནི་གཏོང་ལེན་དང་ན་ཚ་བྷ་རི་སི་གཏོང་ལེན་སྒོམ་ཡག་དང་ནི་ད་ལྟ་ངའི་བསླབ་བྱ་དེ་ཆོས་སྤྱོད་སྒོ་དང་པོའི་གསུང་ཡག་དང་འདུག་བ། འོ་དེ་གི་ཉམས་ལེན་བྱེད་ཐུབ་པ་ནི་དཔེ་མི་སྲིད་པ་རེད། འོ་དེ་རེད། དེར་སྦྱར་བ་དང་དེ་འོ་དེ། ཨ་ནི་འདིར་འཁོར་ལོ་འདི་དཔག་ཚད་12་པ། འཁོར་ལོ་འདི་དཔག་ཚད་12་པ། མགོ་ལ་རྒྱུན་མི་ཆད་དུ་ལོ་སྟོང་ཕྲག་60་བར་དུ་འཁོར་ལ། རྒྱུན་རིང་པོ་ཞེ་པོ་ཅིག་ཁྲིག་ཙམ་པའི་སྟོང་ཕྲག་60་བར་དུ་འཁོར་བ། འཁོར་བའི་སྡུག་བསྔལ་མྱོང་དགོས་པ། བྱང་ཆུབ་སེམས་བསྐྱེད་པ་ཙམ་གྱིས་ནི་བྱང་སྟེ། དེའི་སྡུག་བསྔལ་དཔག་ཏུ་མེད་པ་མྱོང་མི་དགོས་ཆགས་པ་རེད། ལམ་སང་བྱང་ཆུབ་སེམས་བསྐྱེད་པ་ཙམ་གྱིས་དེ་ངས་སེམས་ཅན་ཐམས་ཅད་དེ་འོ་ད་སྡུག་བསྔལ་འདི་མྱོང་བ་དེ་ངས་མྱོང་བསམ་བློ་དེ་ཙམ་ཞིག་བསྐྱེད་ཡོད་ད། ད་ག་རང་གི་ད་ལས་ཐག་ཚར་སོང་། དེ་ལས་ཚབས་ཆེན་པོ་དེ་འོ་ད་དེ་འདྲའི་སྡུག་བསྔལ་ཚབས་ཆེན་པོ་དེ། དངོས་གནས་དྲང་གནས་ཀྱི་དེ་བྷ་རི་སི་ག་གེ་རེད་མི་འདུག་ཨ། ད་དེ་འཁོར་དཔག་ཚད་འཁོར་དཔག་ཚད་12་པ་དཔེ་ཆེན་པོ་རེད་པ། རྒྱུན་མི་ཆད་དེ་ནི་ལོ་སྟོང་ཕྲག་60་བར་དུ་འཁོར་དང་སྡུག་བསྔལ་མྱོང་དགོས་པ། འོ་དེ་བྱང་ཆུབ་སེམས་ཀྱི་དེ་མ་ཐག་ཏུ་འོ་གྲོལ་ཚར་རེད། ད་སྡིག་པ་འདུ་བྱེད་ནི་མི་བཟད་པ་རེད། འོ་དེ་སྡིག་པ་འདུ་བྱེད་ཤིན་ཏུ་མི་བཟད་པ། པ་ལ་བརྟེན་ནས་འཇིགས་པ་ཆེན་པོ་ལྟར། གང་ལ་བརྟེན་ནས་ཡུད་ཀྱིས་གྲོལ་འགྱུར། དེ་ལ་བར་ཆད་རྣམས་ཀྱིས་ཅིས་མི་ཟློག་དེ་རེད་ད། ད་ག་ནང་བཞིན་གྱི་ཡེ་ཤེས་ཕྱག་རྒྱའི་མདོ་ལས་ཚ། དེ་དག་གིས་བསྐལ་པ་གྲངས་མེད་པར་གང་སྡིག་པའི་ལས་མངོན་དུ་བྱས་པར་གྱུར་པ་དེ་དག་གིས། དེ་ཡང་ཕྱི་མའི་ཚེ། ཕྱི་མའི་དུས་ན་ཀླད་པ་ན་བ་ཙམ་གྱིས་ཐམས་ཅད་བྱང་བར་འགྱུར། ད་བྱང་ཆུབ་སེམས་ད་འོ་དེ་འདྲའི་ད་ཉམས་ལེན་བྱས་པ་ཡིན་ན་དེ་འདྲའི་འོད་གསལ་བ་བསྐལ་པ་གྲངས་མེད་པ་སྡིག་པ་དཔག་ཏུ་མེད་པ་བསགས་བཞག་པ་འདུག་ནི། ཁོ་ཀླད་པ་ན་བ་ཙམ་གྱིས་མགོ་ན་བ་ཙམ་གྱིས་ད་དག་ཚར། རྙེད་པ་ཙམ་གྱིས་ཐམས་ཅད་བྱང་བར་འགྱུར། ཨ་ནི་བྱང་ཆུབ་སེམས་ད་བྱང་ཆུབ་སེམས་དཔའི་བཏང་ཙམ་གྱིས་བྱང་འགྲོ་ལ། ཅོ་ཆི་རྙེད་པ་ཙམ་རྙེད་པ་ཙམ་རྙེད་པ་ཙམ་མི་གཞན་དག་གིས་རང་ལ་ཡང་ན་མགོ་ན་བ་དང་ཡང་ན་གཞན་དག་གིས་རང་ལ་རྙེད་དགོས་པ། གཞན་དག་རང་ལ་རྙེད་དགོས་པ་ཙམ་གྱིས་ད་བསྐལ་པ་མང་པོ་ལ་བསྐལ་པ་མང་པོ་ལ་སྡིག་པ་དཔག་ཏུ་མེད་པ་ཆགས་ཐལ་ཟེར། ད་ནང་བཞིན་གཞན་དག་གིས་རང་ལ་ཅོ་དྲིས་པས། རྙེད་དགོས་ཏེ་ཅོ་དྲིས་སྐད་ཆ་འདྲ་མི་འདྲ་བྱས་འདྲ་མི་འདྲ་དྲིས་ཅིང་། སྐད་ཆ་འདྲ་མི་འདྲ་དྲིས་ཅིང་འོ་དེ་ཡ། རང་གི་མི་འདོད་ཡ་བ་ལ་སྐད་ཆ་གཏམ་ཚིག་ཅིག་ཡོད་རེད་ཟེར་ན། ཨོ། དེ་དེ་ཙམ་གྱིས་བསྐལ་པ་མང་པོ་ལ་བསགས་པའི་སྡིག་པ་བྱང་འགྲོ་རེད། བྱང་ཆུབ་སེམས་ཉམས་བྱང་ཆུབ་སེམས་འོ་ད་ཉམས་ལེན་བྱས་ན། དེ་ཡིན་པ་རེད། བྱམས་པ། བྱང་ཆུབ་སེམས་དཔའ་དེ་དག་གིས་ངན་སོང་དུ་མྱོང་བར་འགྱུར་བའི་ལས་གང་འདུ་བྱས་པ། དེ་དག་གི་ཚེ་ཡང་བྱང་ཟེར་ཏེ། ད་ལས་གང་བསགས་པ་དེ་དང་འདྲ་ནས་ངན་སོང་སྐྱེ་ལས་གང་བསགས་པ་དེ་དང་འོ་ད་བྱང་ཆུབ་སེམས་དཔའི་སྒོ་ཧྲིབ་ཏུ་དྭངས་རུ། ཕྱི་མའི་དུས་ན་ཕྱི་མའི་དུས་ན། མདོག་ངན་པར་གྱུར་པ་ཙམ་གྱིས་ཀྱང་། ད་སྐྱེ་བ་སུ་སྐྱེ་བ་གཅིག་ལ་མདོག་ངན་པ་རེ་བ་ཅིག་མདོག་ངན་པ་རེ་བ་ཅིག་ཆགས་པ་ཡིན་ན། འོ་དེ་ཙམ་གྱིས་ཡང་འོ་སྐྱེ་བ་མང་པོ་ལ་བསྐལ་པ་མང་པོ་ལ་ལས་ངན་པ་མང་པོ་བསགས་པ་དེ་བྱང་འགྲོ་བ་དེ་གིས་བྱང་འགྲོ་བ། ནད་མང་བ་ཙམ་གྱིས་བསྟེན་ཀྱང་ཐམས་ཅད་བྱང་བར་འགྱུར། ནད་རྟགས་གཅིག་གཅིག་ཤི་ལ་གཅིག་ཤི་གཅིག་ན་ཡང་ན་གཅིག་ན་ན་ཞེས་པའི་ནད་མང་པོ་ཞིག་ན་གང་ལྟར་བའི་བསྐལ་པ་མང་པོ་ལ་བསགས་པའི་ལས་ངན་མང་པོ་དེ་ད་རང་ད་ད་རང་ད་ཚར་བ་རེད། ནད་མང་པོ་མྱོང་བ་ཙམ་ཡིན། ཐ་ན་རྨི་ལམ་དུ་སྡིག་པ་མཐོང་བ་རྨིས་པས་ཀྱང་ལུས་ཀྱི་སྒྲིབ་པ་དང་བྱང་བར་འགྱུར། ཐ་ན་རྨི་ལམ་དུ། རྨི་ལམ་ནང་ལ་པའི་རྨི་ལམ་པའི་ག་ཚོད་རེད། འཇིགས་སྣང་ཚ་པོ་ག་ཚོད་རེད། དེ་འོ་རེད་གཞན་གྱིས་བསད་པ་དང་ཅིག་ག་ཡིན་ན་ད། འཇིགས་སྣང་ཚ་པོ་ཞིག་རྨིས་པས་ན་དེ་ཡིས་ཀྱང་སྐྱེ་བ་མང་པོ་ལ་ལས་ངན་པ་མང་པོ་བསགས་ཡོད་པ་ད་གཅིག་པུ་ད་གཅིག་པུ་དག་ཚར་རེད། ལས་ཀྱི་སྒྲིབ་པ་ཐམས་ཅད་བྱང་བར་འགྱུར་རོ། ཐ་ན་རྨི་ལམ་དུ་སྡིག་པ་མཐོང་བ་རྨིས་པས་ཀྱང་ལས་ཀྱི་སྒྲིབ་པ་ཐམས་ཅད་བྱང་བར་འགྱུར་རོ། འོ་དེ། བྱས་ཙང་དེར་སོང་ཙང་། བྱང་ཆུབ་སེམས་དེ་ལྟར་རང་གི་འདས་མ་འོངས་དང་དུས་གསུམ་གྱི་བདེ་སྐྱིད་ཐམས་ཅད་ཀྱི་རྩ་བ། གཞན་སེམས་ཅན་ཐམས་ཅད་ཀྱི་བདེ་སྐྱིད་ཐམས་ཅད་ཀྱི་རྩ་བ་རེད་འདུག་ཨ། འོ་དེ་ད་དེ་དེ་འོ་དེ། ད་ཁ་སང་ཞུས་ཡིན་པ་བདུད་སྡེ་ཕལ་པོ་ཆེ་ལས། འདི་ལས་དུས་གསུམ་སངས་རྒྱས་རབ་ཏུ་འབྱུང་། བྱང་ཆུབ་སེམས་འདི་ལས། འདི་ལས་རྒྱལ་བས་བསྔགས་པའི་ཡོན་ཏན་ཐམས་ཅད་འབྱུང་། ད་བྱང་ཆུབ་སེམས་དཔའ་དང་སངས་རྒྱས་ཀྱི་པའི་ཡོན་ཏན་ཐམས་ཅད་བྱང་ཆུབ་སེམས་དཔའ་སོ་སྐྱེ་འཕགས་པ། ཨ་ནི་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཐམས་ཅད་འབྱུང་། འདི་ལས་འཇིག་རྟེན་ཀུན་གྱི་བདེ་བ་འབྱུང་། འདི་ལས་རྒྱལ་བའི་དབང་པོ་གྱུར་པ་ཐེ་ཚོམ་མེད། འོ་དེ་སོང་ཡིན་པ་རེད། དེ་ད་ལྟ། དེ་གང་ཡིན་གོ། དེ་ངས་ལུང་བསྟན་ཞུ། འདིར། བྱིང་བ་དང་བྱིང་བ། རྨུགས་པ་རང་གཉིས། བྱིང་རྨུགས་གཉིས་དང་གཡེང་བའི་ངང་ཉིད། བྱིང་རྨུགས་གཉིས་དང་གཡེང་བའི་ངང་ཉིད་དུ། བདག་གི་ཚེ་ཡང་འགྱུར་བ་འདི་མཐོང་ལ། བདག་ག་ཚེ། བདག་གི་ཚེ་ཟད། བྱིང་བ་དང་བྱིང་བ་བྱིང་རྨུགས་དང་གཉིད་དང་གཡེང་བའི་ངང་ཉིད་དུ། རང་གི་ཚེ་ཟད་ནས་འདུག་པས། ཉི་མ་དང་བདུན་ཕྲག་དང་ཟླ་བ་ལོ་འདུག་པས་གཉིད་དང་གཡེང་བའི་ཕྱིར་ཚེ་ཟད། བདག་གི་ཚེ་ཟད་འགྱུར་བ་འདི་མཐོང་ལ། འདི་ཧ་གོ་ཅིང་མཁའ་ཁྱབ་སེམས་ཅན་གཞན་ལ་རྩེ་གཅིག་ཏུ། ནམ་མཁའ་དང་ནམ་མཁའ་དང་མཉམ་པའི་སེམས་ཅན་གཞན་ལ་ནི་སེམས་རྩེ་གཅིག་ཏུ་ཕན་པར་སེམས་པའི་བསམ་གཏན་ཉམས་སུ་ལོངས། འོ་དེ་བྱང་ཆུབ་སེམས་འོ་དེ་ཉམས་ལེན་བྱ་བར་ཕན་པར་གཞན་ལ་རྩེ་གཅིག་ཏུ་ཕན་པར་སེམས་པའི་བསམ་གཏན་ཉམས་སུ་ལོངས། ཨ་ནི། མང་དུ་ཐོས་དང་མངོན་ཤེས་རྫུ་འཕྲུལ་སོགས། ཡོན་ཏན་གཞན་ཀུན་མེད་ཀྱང་རང་ལ་དེ་རང་ལ་མང་དུ་ཐོས་པ་དང་མངོན་ཤེས་རྫུ་འཕྲུལ་སོགས་ད་དེ་འདྲའི་ཡོན་ཏན་ཐམས་ཅད་ད་ཡོན་ཏན་གཞན་ཀུན་མེད་ཀྱང་། སེམས་བསྐྱེད་མཐུས། བྱང་ཆུབ་སེམས་བསྐྱེད་མཐུས། གང་ཟག་དེ་ཉིད་གནས་པའི་ས་ཕྱོགས་དེ། བྱང་ཆུབ་སེམས་ཡོད་པའི་ད་ཡོན་ཏན་གཞན་ག་ག་མེད་ནའི་མང་ཤོས་དད་པ་དང་མངོན་ཤེས་རྫུ་འཕྲུལ་སོགས་ད་སྟོབས་ལྔ་ཅིག་མང་པོ་འདུག་ཨ། དེ་ག་ཚད་ཚོགས་ལམ་པ་དང་སྦྱོར་ལམ་པ་དང་འདི་ཡོན་ཏན་མང་པོ་འདུག་ཨ། དེ་ཉིད་མེད་ན་ཡང་གང་ཟག་དེ་ཉིད་གནས་པའི་ས་ཕྱོགས་དེ། བྱང་ཆུབ་སེམས་ཡོད་ན། རང་ཉིད་ག་བ་གནས་སའི་ས་ཕྱོགས་དེ། ལྷར་བཅས་འགྲོ་བ་ལྷར་བཅས་འགྲོ་བའི་མཆོད་རྟེན་ཉིད་དུ་གྱུར། འགྲོ་བ་ལྷ་དང་བཅས་པའི་ནི་མི་ད་བག་ཆགས་འགྲོ་བ་ལྷ་དང་བཅས་པའི་ཐམས་ཅད་ཀྱི་ནི་ག་རེ་རེད། མཆོད་རྟེན་ཉིད་དུ་གྱུར། མཆོད་པའི་རྟེན་དུ་གྱུར། ས་ཆ་དེ་རང་གནས་སའི་ས་ཆ་དེ་ནི་ཐམས་ཅད་ལ་གི་ད་ལྷ་བརྒྱ་བྱིན་དང་ཚངས་པ་དང་བརྒྱ་བྱིན་དེ་ཚོ་གི་ཁོ་རང་ཚོའི་སྤྱི་བོ་ལ་ཡོད་པའི་ནོར་བུ་དེ་མར་ས་ལ་མར་གཏུག་ཡག་ག་ཚོད་རེད། མར་གུས་ཞབས་བྱས། འོ་དེ་རེད། རང་གནས་སའི་ས་ཕྱོགས་དེ་བྱང་ཆུབ་སེམས་ཡོད་ན། རང་གནས་སའི་ས་ཕྱོགས་དེ་ལྷར་བཅས་འགྲོ་བ་ཐམས་ཅད་ལྷ་དང་བཅས་པའི་འགྲོ་བ་ཐམས་ཅད་ཀྱི་ཨ་ནི་མཆོད་རྟེན་མཆོད་པའི་རྟེན་ཉིད་དུ་གྱུར་རེད། ཚངས་དང་དབང་པོ་འཇིག་རྟེན་སྐྱོང་བ་བཞི། ཚངས་པ་དང་བརྒྱ་བྱིན་དང་ཨ་ནི་འཇིག་རྟེན་སྐྱོང་བ་བཞི། ཉན་རང་དགྲ་བཅོམ་བདག་ཉིད། ཉན་རང་དགྲ་བཅོམ་བདག་ཉིད་ཆེ་རྣམས་ཀྱང་། བྱམས་དང་སྙིང་རྗེ་བྱང་ཆུབ་སེམས། བྱམས་དང་སྙིང་རྗེ་བྱང་སེམས་སྒོམ་དེ་ལ། བྱམས་དང་སྙིང་རྗེ་བྱང་སེམས་སྒོམ་དེ་ལ། རྣམ་པ་ཀུན་ཏུ་ཕྱག་དང་བཀུར་སྟི་བྱེད། བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་སྒོམ་མཁན་དེ་ལ། རྣམ་པ་ཀུན་ཏུ་འདི་ཚང་མ་ལོག་གི་དགྲ་བཅོམ་པ་དང་ཨ་ནི་ལྷ་ཚངས་པ་དང་ཁྱབ་འཇུག་དང་བརྒྱ་བྱིན་དང་ཚང་མ་ལོག་གི་ནི་འཇིག་རྟེན་སྐྱོང་བ་ཞིག་ཚང་མ་ལོག་གི་ནི། བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་སྒོམ་མཁན་དེ་ལ་རྣམ་པ་དུས་དང་རྣམ་པ་ཀུན་ཏུ་ཕྱག་དང་བཀུར་སྟི་བྱེད་ཀྱི་རེད། འོ་དེ་རེད་འདུག་ག་དཔེ་རེད་བ་དེ་ནི། འོ་བྱས་ཙང་ད་ཁ་ཚོ་རེད། ཨ་ཚོ་བྱས། འདི་ཁ་ཚ། ད་ཞུ་ད་འདི། རེད། རེད། སྣོད་བཅུད་སྡིག་པས་གང་བའི་ཚེ། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཟེར་ད། རེད། བདག་འདྲས་ད་ལྷ་ཀླུ་རང་གི་ལས་མི་དགེ་བ་བསགས་པའི་བདག་འདྲས། ད་བདག་འདྲས་ལྷ་ཀླུ། ལྷ་ཀླུ་འཁྲུག་ནང་འཁྲུག་རྒྱས། ནད་མུག་འཁྲུག་རྩོད་ཕྱི་ནང་ཐམས་ཅད་བར་ཆད་དང་། ཨོ། སྣོད་བཅུད་སྡིག་པའི་འབྲས་བུ་སྣ་ཚོགས་གང་ནས། རྐྱེན་ངན་རུས་འཛིན་པའི་རུས་འཛིན་པ་དེ། འདི་དག་ནི། སྙིང་རྗེ་བློ་སྦྱོང་གི་ཉམས་ལེན་འདི་གིས་ནི། གང་ཤར་ཐམས་ཅད་མཐུན་རྐྱེན་དང་བར་ཆད་ཐམས་ཅད་གྲོགས་སུ་བྱེད། གནོད་བྱེད་ཐམས་ཅད་དགེ་བའི་བཤེས་གཉེན་དུ་གྱུར། འོ་བྱང་ཆུབ་ལ་སྣོད་བཅུད་སྡིག་པའི་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར། འོ་དེ། ཨ་ཏི་མགོན་པོ་གསེར་གླིང་པས། རྐྱེན་ངན་དགེ་བའི་བསྐུལ་མ་ཡིན། འདྲེ་གདོན་རྒྱལ་བའི་ཆོ་འཕྲུལ་ཡིན། ན་ཚ་འདི་རིགས་ཚང་མ་དེ་སྡུག་བསྔལ་འཁྲུལ་ཡོད་ལ་ཡིན། འོ་དེ་དེ་ད་ཤོག་ཤིག་བྱ་ཨ་ཡ། ད་ཕལ་ཆེར་ད་དེ་རྗེས་མ་འགྲོ་ད་དེ་དེ་ཤོག་ད་ཐུན་གཅིག་ཕལ་ཆེར་ད་དེ་ཚར་བ་ཆགས་མ་འགྲོ། འོ་དེ་རྗེས་ཡ་ཐུན་གཅིག་གཉིས་ན་མི་དགོས་ཡ་ཡ། བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད། གོང་ནས་གོང་དུ་འཕེལ་བར་ཤོག། འཁོར་འདས་རང་བཞིན་ཐོག་མཐའ་མེད་པ་དང་། རྒྱུ་འབྲས་རྟེན་འབྲེལ་བསླུ་བ་མེད་པ་ཉིད། ཕན་ཚུན་འགལ་མེད་གྲོགས་སུ་བྱ་བ། བློ་གྲོས་གོང་ལྡན་ཐོབ་པར་བྱིན་གྱིས་རློབས། དེ་ནི་རེད་ད། ཨོ་ད་མི་ཤི་ཤི་འགྲོ་མཁན་མང་པོ་ཞེ་པོ་ཅིག་ཡོད་རེད་ད། ཐམས་ཅད་ནི་ལྷག་པར་དུ་བྷའི་ར་སི་དང་ཅི་འགྲོ་འགྲོ་ཐམས་ཅད་བདག་ལ་འདོད་ཆེ་བ་བདག་ཡང་མ་ལ་ཅིག་བདག་ལ་མིང་བྲིས་པའི་ཚུལ་འདི་ཐམས་ཅད་འདས་པ་ཐམས། འདི་ནི་ཚེ་རབས་ཀུན་ཏུ་རྒྱལ་བ་ཙོང་ཁ་པས། ཐེག་མཆོག་བཤེས་གཉེན་ངོ་མཚར་མཛད་པའི་མཐུས། རྒྱལ་བས་བསྔགས་པའི་ལམ་བཟང་སེང་གེ་དང་། སྐད་ཅིག་ཙམ་ཡང་འབྲལ་བར་མ་གྱུར་ཅིག་ཟེར། གང་ལྟར་ཡིན་ད་དེ་ཆོས། ཨོ་དེ་ནི་ངན་སོང་གསུམ་རྣམ་སྨིན་མི་དགེ་བ། སངས་རྒྱས་ཀྱི་དག་ཞིང་དུ་སྐྱེ་བ་དང་། སངས་རྒྱས་ཆོས་རྩ་བའི་གཏན་ས་མ་མཐའ་ཡིན་པའི་སངས་རྒྱས་ཆོས་དང་། ཐེག་པ་ཆེན་པོའི་ཆོས་དང་བཅས། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་མཚན་ཉིད་ལྡན་པ་བྱས་ནས། ཨ་ནི་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་མཚན་ཉིད་ལྡན་པ་བྱས་ནས། ལམ་མཚན་ལ་མ་འདུ་བ་དུ་མ་དུ། ཨོ་དགེ་བའི་བཤེས་ཐུགས་མཉེས་ཤོས་བར་ཆད་དུ་མི་བཟོ་སྟེ་གང་ཐོག་ཡོང་བར་ཤོག་ནད་པ་ཨོ་དེ་ཚོ་ཚང་མ་ཡང་དེ་ནི། ནད་པ་དེ་ཚོ་ཚང་མ་ཡང་བྷའི་ར་སི་ནད་དེ་ཚང་མ་དེ་ནི་དེ་ཚོ་ཡང་དེ། སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར་ཅིག་འགྲོ་བའི་ནད་རྣམས་མ་ལུས་རྟག་ཏུ་འབྱུང་བ་མེད་པར་ཤོག་སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར་ཅིག་འགྲོ་བའི་ནད་རྣམས་མ་ལུས་པ། རྟག་ཏུ་འབྱུང་བ་མེད་པར། སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར་ཅིག་འགྲོ་བའི་ནད་རྣམས་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག་ད་ངན་སོང་གསུམ་དུ་རྣམ་སྨིན་མི་དགེ་བ། ཨ་ནི་ནད་དང་གདོན་དང་སྒྲིབ་པ་དང་འཛིན་པ་ཞི་ནས་ནི་ག་ཚོད་ནས། ཨོ་སེམས་ཅན་ཆོས་ཀྱི་འགྲོ་བ་དང་བྱང་ཆུབ་སེམས་བསྐྱེད་ཡིན་མྱུར་དུ་རྫོགས་པའི་སངས་རྒྱས་གོ་འཕང་ཡོང་ཤོག་ཨོ་དེ་ཙམ་མ་ཡིན་པ་དེ་ག་ཡིན། ཨ་ནི་སེམས་ཅན་གཅིག་ཀྱང་མ་ལུས་པ་ནི་ཁ་ཐོར་རེད། ཡིད་བཞིན་ནོར་བུ་རིན་པོ་ཆེ་ནམ་མཁའ་གང་བ་ལ་གྱི་རྩ་ཆེ་བ་འཛིན་ནས། སེམས་ཅན་གྱི་འདོད་དོན་ཐམས་ཅད་ནི། ཡིད་བཞིན་ནོར་བུ་ལས་ལྷག་པ། དེ་བ་ཐོབ་རྒྱུ་ཐོབ་ཡོང་ཤོག་ནི། འདི་ནི་ག་ཚོད་རེད། སེམས་ཅན་ཐམས་ཅད་ཀྱི་རེ་བ་ཐམས་ཅད་ཡིད་བཞིན་དཔག་བསམ་ཤིང་ལས་ལྷག་པ། དེ་མ་ཐོབ་རྒྱུ་ཐོབ་ཡོང་ཤོག་རང་གི་ཨོ། དེ་ནི་བདག་དང་། བདག་གི་འདས་མ་འོངས་དང་དུས་གསུམ་སེམས་ཅན་ཐམས་ཅད་སངས་རྒྱས་ཐམས་ཅད་དུས་གསུམ་བསགས་པའི་དགེ་བའི་རྩ་བ་ལ་བརྟེན་ནས། སེམས་ཅན་སུ་འདྲ་ཞིག་གིས་རང་མཐོང་ཉིད་མཐོང་བ་ཐོས་པ་དྲན་པ་རེག་པ་གཏམ་དུ་བརྗོད་པ་དེ་ཙམ་དང་། རང་གིས་སེམས་ཅན་སུ་འདྲ་ཞིག་མཐོང་བ་ཐོས་པ་དྲན་པ་རེག་པ་གཏམ་དུ་བརྗོད་པ་དེ་ཙམ་གྱིས་སེམས་ཅན་ཐམས་ཅད་ངན་སོང་དུ་ནམ་ཡང་མི་སྐྱེ་བར། ཨ་རེ་མ་རེ། སེམས་ཅན་ཐམས་ཅད་འོ་ད་སྡུག་བསྔལ་ཐམས་ཅད་མ་དང་ཞི་ནས་བདེ་སྐྱིད་ཕུན་སུམ་ཚོགས་པ་དང་ནི་སངས་རྒྱས་ཀྱི་གོ་འཕང་བདེ་བླག་ཏུ་ཐོབ་ཡོང་ཤོག་གསུངས། ཨ་ནི། ད་རང་དང་སེམས། བྱེད་པ་པོ་རང་དང་བྱ་བ་དང་བྱ་བའི་ཡུལ་དང་། ཨ་ནི་སངས་རྒྱས་དང་འཁོར་བ། སངས་རྒྱས་དང་དམྱལ་བ་དང་། འཁོར་བ་དང་ཐར་པ་དང་བདེ་བ་སྡུག་བསྔལ་ཨ་ནི་འོ་ད་ཆོས་ཐམས་ཅད་རང་ངོས་ནས་གྲུབ་པ། རང་ངོས་ནས་གྲུབ་པ་མེད་བཞིན་དུ། ཐམས་ཅད་དངོས་གནས་གྲུབ་པ་མེད་བཞིན་དུ། འདས་མ་འོངས་དང་དུས་གསུམ་སེམས་ཅན་ཐམས་ཅད་སངས་རྒྱས་ཐམས་ཅད་ཀྱི་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་དེར་བརྟེན་ནས་དགེ་བའི་རྩ་བ་དེར་བརྟེན་ནས་རང་ཉིད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ནས། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ། རང་གི་གཅིག་པུས་བདེ་བླག་ཏུ་བཀོད་ཐུབ་པ་ཡོང་བར་ཤོག་བྱམས་པ་ཡི་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དེ་དག་ཀུན་གྱི་རྗེས་སུ་བདག་རབ་ཏུ་དགེ་བ་ཅི་དང་། ཤེས་པའི་རྒྱལ་བ་ཐམས་ཅད་ཀྱི་བསྔོ་བ་གང་ལ་མཆོག་ཏུ་བསྔགས་པ་ནི། དེ་དགེ་བའི་རྩ་བ་དེ། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཇི་སྲིད་ཁམས་འདི་ཕན་བདེ་མ་ལུས་པ། གང་ལས་བགྱི་བའི་བསམ་པ་ཡིད་བཞིན་ནོར། བཀའ་དྲིན་ཚད་མེད་བསྟན་འཛིན་རྒྱ་མཚོ་མཆོག་སྐུ་ཚེ་ཚེ་རིང་ཐུགས་རྗེ་ལྷུན་གྲུབ་ཤོག།